ཚོགས་འདུ་མུ་མཐུད་ཡ་ཡིན། ད་ལྟ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པའི་གི་སྙན་ཐོའི་ཐོག་ལ་བགྲོ་གླེང་གནང་བཞིན་པ་རེད། སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་ལགས། དུས་སུ་དུས་སུ་གཏོང་རོགས་གནང་། དེ་རིང་ཚར་བ་བྱས་རེད། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤོག་གྲངས་48། 58། 196། 204འི་ནང་ལོགས་ལ་དངུལ་དང་འབྲེལ་བའི་ཐོག་ནས་ལས་བྱེད་པའི་གི་མཚན་སྨོད་གནང་བཞག་ཤོག་གྲངས་107་ཆ་གཉིས་པ་དེ་ལ་ཡ་མཚན་མ་སྨོས་པ་བྱས་དོ་བདག་ཞེས་པ་ནས་ཨ་ནི་དངུལ་འདི་གནང་དགོས་ཀྱི་རེད་གསུངས་བཞག་སོང་ཙང་དེ་ལ་ཡ། ཁ་ཤས་ལ་མཚན་སྨོད་གནང་བ་དང་ཡང་རེ་གཉིས་ལ་མཚན་སྨོད་མ་ཞུས་པ་དེ་འདྲས་འདུག་སྟེ། ལས་བྱེད་ཀྱི་གོ་རིམ་གྱི་ཐོག་དེ་འདྲས་ཀྱི་ཐོག་ནས་ཡང་མཚན་སྨོས་པ་དང་མ་སྨོས་པ་དེ་འདྲས་ཡོད་རེད་པས་ཞེས་གཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་48་དང་ཤོག་གྲངས་58་ནང་ལོགས་ལ། ལས་བྱེད་པ་གཅིག་གི་མཚན་ལས་ཁུངས་མ་འདྲ་གཉིས་ནང་ལོགས་ལ་ཡ་མཚན་སྨོད་གནང་བཞག་སོང་ཙང་འདི་གནད་དོན་གཅིག་པ་ཡིན་ན་མིན་ན་བསམ་པའི་གི་དོགས་པ་གཅིག་བྱུང་སོང་། ད་འདི་ནས་སྤྱི་མིའི་དགོངས་འཆར་རང་གི་ཚུལ་དུ་ཡིན། ད་གིན་ཕྱག་སྦྲེལ་བཀུར་འོས་སྤྱི་འཐུས་གཅིག་ནས་གསུངས་པ་རེད། དེབ་དེ་མཐུག་པོ་ཞེ་དྲག་འདུག་ད་སྲབ་ལ་སྲབ་ལ་འགྲོ་གི་འདུག་ཡག་པོ་འདུག་ཞེས་གསུངས་སོང་། སོང་ཙང་འདི་བྱེད་དུས་ད་ལྟ་སྙན་ཐོ་དེ་ཆ་ཚང་ཀློག་པའི་སྐབས་ལ་ཡ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ཀླད་ཀོར་ཡིན་པ་དེ་34་འདུག་སོང་ཙང་འདི་གས་དེ་མ་འོངས་པ་ལ་མར་བཏོན་པ་ཡིན་ན་འདི་གས་ཀྱི་ཡང་ཤོག་གུ་ཉུང་ང་འགྲོ་ས་རེད། འདི་རྒྱབ་ལོགས་དུ་བ་ལ་ཡང་34་དེ་གཅིག་པོ་ཅིག་མིང་སྨོས་ཞུས་བྱས་ཞེ་དྲག་ཡག་པོ་བྱུང་ཤག་བྱས་བྱས་ཆེ་བསྟོད་ཞུས་པ་ཡིན་ན་ཨ་ནི་ཤོག་གུ་ཉུང་བ་དང་ཡང་ཁོ་སྐྱོན་ནོར་འཁྲུལ་མེད་པའི་གི་སྡེ་ཚན་འདི་གའི་ཆ་ཚང་སེལ་ཐུབ་ས་རེད་བྱས་བྱས་འདི་གཅིག་གི་ཞུ་འདོད་བྱུང་། དེ་རང་ཡིན། ཐུགས་རྗེ་གནང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་གཙོ་རྩིས་ཁྲའི་ཚོགས་ཆུང་དེ་ནས་སྐབས་10པའི་གྲུབ་དོན་སྙན་ཐོ་ད་སྙན་སྒྲོན་ཟིན་པ་རེད། དེ་འདྲ་ཡིན་དུས་བཀུར་འོས་སྤྱི་འཐུས་ཚོགས་ཆུང་གི་ཚོགས་མི་རྣམ་པ་གིས་དེ་ནས་དཀའ་ལས་མང་པོ་བརྒྱབ་ནས་སྙན་ཐོ་ཡག་པོ་ཞིག་བཏོན་ཤག་དེ་ཐུགས་རྗེ་ཆེ་ལབ་ཡིན། ད་ང་མང་པོ་བཤད་མེད། དོན་དག་གཅིག་རང་གི་སྒང་ལ་གཅིག་བཤད་ཡག་གི་འདོད་པ་བྱུང་སོང་། དེ་ག་རེ་ཡིན་ལབ་ན་ང་ཚོ་ད་ལྟ་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་ཁོ་རང་ཚོ་རང་གི་ནང་ནས་ཤོག་གྲངས་ལྔ་པ། ཨང་གྲངས་ཤོག་གྲངས་ལྔ་པ་འཁོད་བསྡད་རྒྱུ་དེ་ནང་ལོགས་ལ་ཡ། ད་ང་ཚོ་གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ཟེར་འདི་གི་སྐོར་ལ། ད་རྩིས་ཞིབ་ཀྱི་སྙན་ཐོ་རྩིས་རྙོག་དེ་ས་སྔོན་མ་ནས་མང་གཙོ་རྩིས་ཁྲའི་ཚོགས་ཆུང་མང་པོ་ནང་ལ་རིམ་པ་བྱས་ནས་སླེབས་བསྡད་ཡ་ཞིག་རེད། དེ་འདྲ་ཡིན་དུས། ད་འདི་གི་རྩིས་རྙོག་དེ་གི་དངུལ་འབོར་གྱི་ཆ་ནས་བཤད་ན་ཡང་། ས་ཡ་78་ཟེར་ཏེ། ད་འབུམ་སྒང་ནས་བཤད་ན་འབུམ་780་གི་གནས་སྟངས་རེད། ཆ་ཚང་འདི་རེད། འདིའི་རྩིས་རྙོག་དེ་གྲངས་ཀ་གི་ཆ་ནས་ཧ་ཅང་གི་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་འདི་ཚོ་སྒང་ལ་ད་མཇུག་གནོན་འདྲ་དུ་ཅིག་ག་འདྲ་ཞིག་དགོས་ཀྱི་ཡོད་ན། ཅིག་ཞིབ་འཇུག་ཚོགས་ཆུང་བཙུགས་དགོས་ཀྱི་ཡོད་ན། ག་འདྲ་འདྲ་ཞིག་དགོས་ཀྱི་ཡོད་ན། དེ་འདྲ་ཡིན་དུས་འདིའི་སྒང་ལ་ཡིན་གཅིག་མིན་གཅིག་ཐུགས་ཞིབ་གནང་དགོས་ཡ་དེ་གནད་འགག་ཆེན་པོ་འདུག་བསམ། ང་རང་གིས་སྔོན་མ་གྲོས་ཚོགས་ར་བ་ནང་ཐེངས་མ་ཁ་ཤས་ཅིག་ཞུས་མྱོང་། དེ་འདྲ་ཡིན་དུས་དེ་གནད་འགག་ཆེ་ཤོས་རེད་འདུག་བསམ་གྱི་འདུག་དེ་ནས་འདིའི་དངུལ་འབོར་དང་། ད་ལྟ་ང་ཚོ་གི་དེ་གཅིག་པུ་མ་ཡིན་པའི་ཐོག་ནས་ད་སྔོན་མ་ནས་ང་ཚོ་གྲོས་ཚོགས་ནང་ལ་དེ་ནས་བཀུར་འོས་སྤྱི་འཐུས་རྒན་པ་ཁ་ཤས་ཀྱིས་གསུངས་མྱོང་རེད། གཞན་དག་གིས་གསུངས་མྱོང་རེད། དེའི་གི་སྒང་ལ་རྩིས་རྙོག་འདི་འདྲ་མང་པོ་སླེབས་པ་ཡིན་ན། དེ་གི་མཚན་དེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དེ་ཡོད་བསྡད་དགོས་རེད། དེ་འདྲ་དེ་དེའི་གང་ལྟར་བོད་ཁྱིམ་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ག་འདྲ་ཞིག་གི་སྒོ་ནས་ཡིན་ན་ཡང་དེ་གི་རྩིས་དེ་གཙང་མ་ཞིག་བཟོ་དགོས་ཡ་དེ་གནད་འགག་ཆེན་པོ་འདུག་མུ་མཐུད་དུ་ང་ཚོའི་རྩིས་ཞིབ་སྙན་ཐོ་དང་དེ་མང་གཙོ་རྩིས་ཁྲའི་ཚོགས་ཆུང་རིམ་པ་ནང་ལ་སླེབས་བསྡད་ཡ་དེ་ཡག་པོ་ཁྱོན་ནས་མི་འདུག་ཟེར་བྱས་དེ་འདྲ་དེ་དེའི་སྒང་ལ། གང་ལྟར་ད་ལྟ་ང་ཚོའི་གྲོས་ཚོགས་འདྲ་ཞིག་ཡིན་ན། ཕྱི་ཟླ་ལྔ་པ་ནས་རྫོགས་འགྲོ་གི་ཡོད་རེད་དེ། གང་ལྟར་འདི་ལ་སྐབས་17པ་ཡིན་ན་ཡང་གང་ལྟར་ཞིབ་འཇུག་ཚོགས་ཆུང་ཞིག་ངེས་པར་དུ་བཙུགས་ནས་དེ་གཙང་མ་ཡོང་བའི་ཐོག་ལ་དེ་ནས་ཐུགས་འགན་བཞེས་དགོས་འདུག་ཟེར་དེ་བཤད་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨོ། ད་དེ་ངས་ཕྱི་དྲིལ་པ་གཅིག་དེ་ད་ལྟ་གང་ལ་དེ་མ་ཐག་དེ་ཕྱི་སང་ཚོ་དེ་ནི་ད་སྤྱིར་བཏང་མཚུངས་ཆོས་ཀྱི་རྒྱབ་གཉེར་གྱི་ནང་ལོགས་ལ་ཤོག་གྲངས་ལྔ་པ་ནས་ད་ག་རང་རེད། དེའི་སྐྱོན་གནད་དེ་ད་ཡི་རིན་པོ་ཆེ་ལྷག་དེ་རེད། དངུལ་གྲངས་ཀ་དེའང་ས་ཡ་78་ལྷག་ཙམ་ཞིག་གི་སྐྱོན་གནད་ལྷག་དེ་འདུག་དེ་ད་ང་ཚོ་དཔལ་འབྱོར་ལས་ཁུངས་ཡིན་ན་རེད། རྩིས་ཞིབ་ཁང་གི་ དུས་ཐོག་ཏུ་རྩིས་འབུལ་བྱེད་མ་ཐུབ་པའི་རྒྱུ་མཚན་ག་པར་ཐུག་གི་ཡོད་མེད་དེ་ཚོ་ཁ་ཤས་དཔལ་ལྡན་ཚོགས་གཙོ་བརྒྱུད་ནས་དཔལ་འབྱོར་བཀའ་བློན་ལ་དྲི་བ་བཏང་ཆོག་ན། དེ་ལ་ངེས་པ་ཞིག་ལན་གནང་རོགས་གྱིས། ད་ཡིག་རིང་པོ་ཞིག་ལྷག་དེར་སྐབས་སྔོན་མ་གི་གུས་པ་ཡིན་དུས་ནང་ཡོད་དེ། དེ་ད་ལྟ་འདི་མུ་མཐུད་ནས་ལྷག་བསྡད་ཀྱི་འདུག་དེ་རྒྱུ་མཚན་ག་རེ་རེད་ཞེས་བཅོས་དང་། ད་ག་ནང་བཞིན་གྱི་ཤོག་གྲངས་དྲུག་པའི་ཚོགས་ཆུང་གི་རྒྱབ་གཉེར་ཁག་གི་ནང་ལོགས་ལ་དེ་ནས་མི་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་བསྒྲིགས་བཞག་འདུག་དོན་ཚན་དང་པོ་དེ་རྡ་ས་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ནས་ད་འབུལ་སྡེབ་དགོས་ས་ད་ས་ཡ་239་ལྷག་ཟིག་གི་སྐྱོན་གནས་རེད། གཉིས་པ་དེ་བོད་ཀྱི་སྨན་རྩིས་ཁང་ནས་འབུལ་སྡེབ་ས་ཡ་10་ལྷག་ཟིག་གི་སྐྱོན་གནས་འདུག་དེ་ག་ནང་བཞིན་བལ་ཡུལ་འབྱོར་མཁན་གངས་ཅན་བདེ་རྩ་ནས་འབུལ་སྡེབ་ད་ནི་སྐྱོན་གནས་ས་ཡ་6་དང་ལྷག་ཟིག་འདུག་དེ་ག་ནང་བཞིན་གྱི་བཞི་པ་བལ་ཡུལ་སྤོ་ར་བཀྲ་ཤིས་དཔལ་འཁྱིལ་མཉམ་འབྲེལ་ནས་འབུལ་སྡེབ་ཀྱི་སྒོ་དེ་ས་ཡ་6་ལྷག་ཟིག་དེ་ནས་སྐྱོན་གནས་ལྷག་འདུག་དེ་ཚོ་ཚང་མ་བརྒྱ་ཆ་ལ་བཀོད་ན་ཡོང་ས་བརྒྱ་ཆ་95་དང་ཚེག་82་ཀྱི་དེ་སྐྱོན་གནས་ཧ་ཅང་གི་ཉེན་ཁ་ཆེན་པོ་འདྲ་བོ་དང་དེ་ནས་ཆགས་བསྡད་པ་ཡིན་དུས། དེ་ནས་དེ་ཚོ་སྤྱི་བཏང་དུས་ནས་བཀག་འགོག་གང་ཡང་མེད་པའི་ཐོག་ནས་དཔལ་ལྷ་ལ་འབུལ་དགོས་ལབ་བཞིན་འདུག་ད་ལྟ་ང་ཚོ་ག་དུས་ཡིན་ནས་རྩིས་ཐོ་ནང་ལོགས་ལ་ད་དེ་ནས་བཀག་འགོག་མེད་པ་འབུལ་དགོས་འབུལ་དགོས་ཟེར་ཚིག་གི་ངོ་གདོང་ཚོ་རེད་འགོ་དེ་སྡོམ་པའི་གི་ལག་ལེན་བསྟར་མཁན་དེ་ད་དཔལ་འབྱོར་ལས་ཁུངས་དང་ད་ག་ནང་བཞིན་གྱི་རྩིས་ཞིབ་ཁང་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ནས་དེ་འདི་འདི་ནང་བཀོད་པ་ལྟར་དེར་དེ་ནས་ལོ་འཁོར་མ་འདི་ནང་བཀོད་མ་དགོས་པ་དེ་ནས་དཔལ་འབྱོར་ལས་ཁུངས་ཀྱི་དཔལ་འབྱོར་བཀའ་བློན་དང་དེའི་ཤོག་གུ་ཡོད་པའི་ལས་བྱེད་དེ་ཚོ་གི་དུས་ཐོག་ཏུ་རྩིས་ལེན་བྱེད་མ་ཐུབ་པའི་ད་དཀའ་ངལ་ན་ག་འདྲ་འཕྲད་ཀྱི་ཡོད་ན། ད་ག་ནང་བཞིན་རྩིས་ཤོག་གུ་དེ་ཚོ་རྩིས་རྒྱག་པ་དང་ཤོག་ནག་པོ་མགོ་དེ་ཤོག་དཀར་པོ་མགོ་སྣག་ཚ་ནག་པོ་ཁེབས་པ་ཙམ་མ་ཡིན་པར་ལག་ལེན་བསྟར་མ་ཐུབ་པའི་རྒྱུ་མཚན་ག་བ་ག་བ་ཐུག་ཡོད་ན་ཟེར། ད་ང་དེ་དྲི་བ་ཆེན་པོ་ཡོད། དེ་ཡིན་དུས་དེ་ལ་སྟབས་བདེ་བོ་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་འདི་ལ་ལན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་དེ་དུ་རྩིས་བྱུང་ད་འདི་ནང་ཡིན་ནོ་ཏེས་ཏེས་མཐོང་ཡ་འདུག་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་དཔལ་ལྡན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆ་ཚང་གོང་གི་བསམ་ཚུལ་ཆ་ཚང་ཞུ་ཚར་སོང་མ་ཤེས་ཐེངས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་དང་ཚོགས་མི་ཚང་མ་ལོག་ལ་ཡ་སྐུ་ལས་ཞེ་དྲག་བསྐྱོན་ཤག་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ད་ད་ལྟ་དེ་ལ་ཡ། དཔྱ་ཁྲལ་རྩིས་སྤྲོད་བཀའ་གནང་སོང་། དེ་གས་དེ་ལ་ཡ་རྒྱབ་སྐྱོར་ཡོད། ད་ཡིན་ནའི་གི་རྩིས་གཉེར་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་དང་ཚོ་སྐྱོན་གནས་སོགས་ཀྱི་གྲངས་འབོར་དེའི་ནང་ལ་ཡ་གཅིག་ག་དུས་ནས་གར་ཚུད་དེ་ཡོད་ཟེར་ན་ཡོང་འདེད་སྤྲོད་འདེད་དེ་ཚུད་དེ་ཡོད་རེད། ད་སྡེ་ཚན་བྱེ་བྲག་པ་གཅིག་ལ་དངུལ་མེད་ན་མ་གཏོགས་གཅིག་གིས་དངུལ་ཡོད་པའི་གཞུག་ལ་ཡ་ཡོང་འདེད་སྐྱོན་གནས་དེ་ག་དུས་ནས་གི་སྤྲོད་འདེད་དང་ཡོང་འདེད་དེ་ག་དུས་ནས་བསྡད་བསྡད་ཀྱི་རེད། བྱས་ཙང་ཐོ་ནང་ལ་ཁྱོན་ནས་མ་ཚུད་པ་དེ་འདྲའི་ད་དེ་འདྲའི་ཁྱོན་ནས་ཡོང་སྲིད་ཡ་མེད་སྐྱོར་ཅིག་ཆགས་བསྡད་ཀྱི་རེད། འདི་གསལ་པོ་བྱས་ཞུ་འདོད་བྱུང་། ཆ་ཤས་བཞེས་མཁན་མཐའ་མ་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་ཞུས་པ་དེ་ཚོ་ལ་རྒྱབ་སྐྱོར་དང་ཨ་ནི་ཚོགས་ཆུང་གི་ཐོག་ནས་ད་སོ་སོ་འདི་ཚོགས་ཆུང་འདི་ནང་ལ་བསྡད་མྱོང་མཁན་ཅིག་ཡིན་པའི་ཆ་ནས་དཀའ་ལས་ཡོད་རེད། རྣམ་པ་ཚོ་ཚང་མ་ལ་སྐུ་ངལ་བསྐྱོན་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ལ་ནང་སྲིད་ལས་ཁུངས་ཀྱི་ཤོག་གྲངས་23་གི་རྩིས་གཉེར་ཨང་1.2.1་གི་འབྲི་ཤོག་དགོས་སྤྲོད་གནང་ཕྱོགས་ཀྱི་ཐད་ལ། ཨ་ནི་རྩིས་ཞིབ་དང་མང་ཚོགས་ཚོགས་ཆུང་རིམ་པ་གི་ཐོག་ནས་ཁྲིམས་ཐག་ཆོད་པའི་ལམ་སྟོན་གནང་དགོས་ཀྱི་རེད་ཟེར་ནས་ལམ་སྟོན་ཡང་ཡང་གནང་ན་ཡང་། ཨ་ནི་ད་བར་རྦད་དེ་རང་གནང་ཕྱོགས་གང་ཡང་བྱུང་མི་འདུག་ཟེར་ནས། བྱས་ཙང་ད་ཇི་ལྟར་ག་རེ་དུ་མ་སོང་བ་ཅིག་ངེས་པར་དུ་གནང་དགོས་ཀྱི་རེད་ཟེར་ནས་འོ་དེ་ཅིག་གསུངས་ཤག་བྱས་ཙང་དེ་ལ་ཨ་ནི་ནང་སྲིད་ལས་ཁུངས་ཀྱི་ཐོག་ནས་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་དེ་ཅིག་ཞུ་ཡ་དང་། ཨ་ནི་ད་བོད་ཀྱི་སྨན་རྩིས་ཁང་ཕྱོགས་གཅིག་ནས་བཤད་པ་ཡིན་ན་མི་མི་འབོར་མང་པོ་ཅིག་གི་དངོས་གནས་དྲང་གནས་མགོ་ཐོན་པའི་ཐོག་ནས་བཙན་བྱོལ་གྱི་ནང་གི་ད་སྡེ་ཚན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡང་ཕྱོགས་གཞན་པ་གཅིག་ནས་བོད་ཀྱི་གསོ་བ་རིག་པ་གི་ཐོག་ནས་བཤད་པ་ཡིན་ན་ཡང་ཁོ་ཚོང་འབྲེལ་གྱི་མཉམ་དུ་ཚོང་ལས་ཀྱི་ཤུགས་ཆེན་པོ་ཡིན་དུས། ད་ང་ཚོ་ཕུལ་དགོས་ཡ་གི་ཨ་ནི་གཙང་ཁེ་གི་བརྒྱ་ཆ་གི་འདི་ཚོ་གི་རིགས་དེ་ངེས་པར་དུ་ཕུལ་དགོས་གི་རེད་ཟེར་ནས་དེ་ཞུ་ཡ་དང་། ཨ་ནི་ལྷག་པར་དུ་ད་ཉེ་བའི་ཆར་ལ་འོས་བསྡུ་ལས་ཁང་གི་དོན་དུ་གསལ་བསྒྲགས་ཀྱི་ཤོག་དེའི་ནང་ལ་ཡིན་པ་ཡིན་ན་ཡང་འབྲེལ་ཡོད་འགན་འཛིན་དེ་ཚོ་གི་དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཏང་བཞག་པའི་དཔྱ་ཁྲལ་དེ་ཚོ་ཡིན་པ་ཡིན་ན་ཡང་ཉམས་ལེན་བྱེད་ཀྱི་མེད་པའི་གནས་སྟངས་ཅིག་བྱུང་གི་ཡོད་རེད། དེ་ཡིན་ཙང་གང་ལྟར་གནས་སྟངས་མང་པོའི་ཐོག་ལ་སྒྲིག་འཛུགས་དང་འབྲེལ་བའི་གནས་སྟངས་མང་པོའི་ཐོག་ལ་ཨུ་ཚུགས་བསྐྱོན་ནས་བཞུགས་པ་དེ་ཞེ་དྲག་རང་ཡག་པོ་རང་མཐོང་གི་མི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་གཞན་པ་ཁ་ཤས་ཅིག་བཤད་འདུག་སྟེ་ད་ཆུ་ཚོད་སྲི་ཚགས་ཀྱི་ཆེད་དུ་ནི་ད་བར་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10་པའི་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་ཁག་ཅིག་གིས་དགོངས་ཚུལ་གསུང་ཡ་དེའི་ཐོག་ལ་ཡ། ཨ་ནི་ཞུ་ཡ་ལ་ཡ། ད་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་འབུལ་འབུབ་དེའི་ཐོག་ལ་ཡ་ཅིག་གསུངས་སོང་། དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཤག་ང་ཚོ་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་ཡོད་པའི་ནང་ནས་དང་པོ་དེ་དེ་ཆགས་བསྡད་ཡོད། དེ་ནས་འབུལ་འབུབ་དེ་གཞི་རྩའི་ད་ད་ལྟ་ཅིག་གི་ས་གནས་འགོ་འཛིན་རེད། རང་བདེན་ཚོགས་ཆུང་རེད། ད་དེ་དང་དེས་མཚོན་པའི་གི་ལྷན་ཁང་ཁག་400་ལྷག་ཙམ་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ཆ་ཚང་གི་འབུལ་འབུབ་ཡོང་དུས་དེ་སྒོར་ས་ཡ་49དང་33360། སྒོར་ས་ཡ་49དང་3033691དང་པེ་93ཆགས་བསྡད་ཡོད་རེད། ད་དེའི་ནང་ནས་འབུར་དོད་ཆེ་ཤོས་དགོས་མཁན་དེ་རྡ་ས་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་དང་། བོད་ཀྱི་སྨན་རྩིས་ཁང་། བལ་ཡུལ་འཇོ་སྒེག་གངས་ཅན་དགེ་རྩ། བལ་ཡུལ་སྤོག་ར་བཀྲ་ཤིས་དཔལ་འཁྱིལ་གླིང་། དེ་བཞི་དེ་ཆགས་བསྡད་པ་རེད། ད་དེ་བཞི་དེ་གི་འབུལ་འབུབ་དེ་འབུལ་འབུབ་ཀྱི་ད་ད་ལྟ་སྤྱི་ཡོངས་ཀྱི་འབུལ་འབུབ་ཀྱི་བརྒྱ་ཆ་95དང་དེ་འདྲ་སོང་བསྡད་དུས་སྒང་ལ། ང་ཚོ་འདི་ཚོགས་ཆུང་གི་ནང་འདིའི་ནང་ལོགས་ལ་ད་འདི་གི་སྙན་ཐོ་དེ་འབྱོར་བ་ཐག་ཏུ་ཁྲིམས་སྒྲིག་དགོངས་དོན་ནང་བཞིན་ཨ་ནི་ཕུལ་ཐུབ་པ་ཡིན་ན་ཕུལ་ཐུབ་དགོས་ཡག་གི་རྒྱབ་གཉེར་དེ་ཞུས་བཞག་པ་ནང་བཞིན། བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་དེའི་སྒང་ལ་འདུག་སེ་རྒྱབ་སྐྱོར་གནང་ནས་གསུངས་སོང་། དེ་གལ་ཆེན་པོ་འདུག་བྱས་ནས་ཞུ་ཡ་གཅིག་ཡིན། གཉིས་པ་དེ་ལ་ཡ་ད་འདི་གི་སྙན་ཐོ་གི་ནང་ལོགས་ལ་ཡ་གང་ཟག་རེ་ཟུང་ཅིག་གི་མིང་འབོད་ཞུས་ཡོད་རེད། གང་ཟག་རེ་ཟུང་ཅིག་ལ་དོ་བདག་ཟེར་ནས་བྲིས་ཡོད་རེད། དེའི་རྒྱབ་ལྗོངས་འདྲ་བོ་དེ་ག་རེ་རེད་ཟེར་དུས། གལ་ཆེ་ཤོས་འདྲ་བོ་འདི། ད་འདིའི་ནང་ལོགས་ལ་རྩིས་རྙོག་ཡུན་རིང་ལྷག་ནས་གང་ཟག་ཁ་ཅིག་གིས་བརྗེ་རེས་བཙོངས་ནས། ཁྱོན་ནས་ཉན་རོགས་མ་བྱས་འདི་གཉིས་རིགས་གཅིག་ཡོད་རེད། ད་ངས་ཁ་སང་ཞུས་པ་ནང་བཞིན་དམངས་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་གི་ནང་ལ་མིང་འབོད་བྱས་ཡོང་དགོས་དུས་འུ་ཐུག་ནས་མ་གཏོགས་བྱེད་ཀྱི་མ་རེད་ཟེར་དེ་རེད། དེ་ཡིན་ཙང་རིགས་གཅིག་དེ་དེ་འདྲའི་འབོད་དགོས་ཡ་གནས་སྟངས་ཆགས་བསྡད་ཡོད་རེད། ཡང་རིགས་གཅིག་དེ་ད་ཕྱི་རྒྱལ་ཁག་ལ་ཕེབས་ཚར་རེད། ག་པར་ཡོད་ན་ཧ་མ་གོ་དེ་འདྲའི་ལྷག་བསྡད་མཁན་རིགས་གཅིག་ཡོད་རེད། དེ་ཚོའི་གྲངས་དེ་ད་རེས་ཀྱི་སྙན་ཐོ་འདིའི་ནང་ལ་འཁོད་ནས་གྲོས་ཚོགས་ནང་ཀློག་འོང་དུས་དོ་བདག་སོ་སོ་གི་ཡིན་པ་ཡིན་ན་དོ་སྣང་བྱས་ནས་སྔས་མ་གི་རྩིས་ཞིབ་སྙན་ཐོའི་ནང་ལ་དེ་འདྲའི་དོ་སྣང་བྱས་བསྡད་པ་རིགས་ཡོད་རེད། བྱས་ཙང་དེ་འདྲའི་གི་འགག་སྒོ་དུ་མ་ལ་དམིགས་ནས་མིང་འབོད་བྱས་བཞག་པ་རེད། དེ་མ་གཏོགས་གཞན་ཡང་གནད་དོན་གྱི་ཐོག་ལ་ཐད་ཀར་གང་ཟག་ལ་ཡང་ཅིག་དངུལ་དང་དེ་འདྲའི་གི་ཐོག་ནས་འབྲེལ་བ་མེད་རྒྱུ་དེ་ཚོ་ལ་དོ་བདག་དོ་བདག་ཟེར་ནས་ཞུ་སྲོལ་དེ་འདྲ་རེད། དེ་ནང་བཞིན་དོ་བདག་གཅིག་ལ་ས་གནས་ཁག་གཉིས་ལ་ཡང་རྩིས་གཉེར་ནང་ལ་འདུག་དེ་གཅིག་རེད། སྐྱོན་གནས་གཅིག་རེད་གཉིས་རེད་ཟེར་དེ་རེད། དེ་སྐྱོན་གནས་གཉིས་རེད། ཁོས་ས་གནས་གཅིག་གི་འཕོ་འགྱུར་བཏང་ཚར་ཡོད། ས་གནས་འདི་ནས་ཡང་ཟླ་ཕོགས་དེ་ལེན། ཕར་ཕྱོགས་ནས་ཡང་ཟླ་ཕོགས་དེ་ལེན་འོང་དུས་ཟླ་ཕོགས་གཉིས་ཙམ་ཆགས་ནས་ཁོ་ལ་སྐྱོན་གནས་ཕར་ཕྱོགས་ནས་སྐྱོན་བཙུགས་དགོས་རེད། ཚུར་ཕྱོགས་ནས་སྐྱོན་བཙུགས་དགོས་རེད། གང་ལྟར་དེ་གཙང་མ་མ་ཆགས་ཀྱི་བར་དུ་ཁོ་རང་ལ་སྐྱོན་གནས་གཉིས་མུ་མཐུད་ནས་དུས་སུ་ལྷག་བསྡད་ཡོད་རེད། དེ་གཅིག་ཡིན། དེ་ནས་ད་ག་རེད། ད་ལྟ་ང་ཚོ་སྙན་ཐོ་སྲབ་རུ་བཏང་ཡག་གི་ཐོག་ལ་ཡ་མུ་མཐུད་མཇུག་སྐྱོང་དགོས་པ་མེད་མཁན་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་འདི་སྙན་ཐོ་ནང་འཁོད་དགོས་ཡ་དེ་ག་རེ་རེད་ཟེར་དུས། ང་ཚོའི་གི་ད་ལྟ་གཙོ་བོ་རྩིས་གཉེར་ལན་འདེབས་ག་རེ་འདུག་དེ་ལ་དོགས་འདྲི་དང་དོགས་འདྲི་ལན་འདེབས་བྱེད། གང་ལྟར་བརྡར་ཤ་འདྲ་བོ་བཅད་ནས་མཐའ་མ་འགྲིག་པ་དེ་ལ་མུ་མཐུད་མཇུག་སྐྱོང་མེད་དགོས་པ་གི་གནས་སྟངས་ཐུག་ཆགས་པའི་རྐྱེན་གྱིས་ཡང་སྙན་ཐོའི་ནང་མ་འཁོད་ན་འགྲིག་གི་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་གཅིག་པ་འདྲ་བོ་རེད། བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་འབུལ་འབུལ་གྱི་ཐོག་ལ་ཡ་གསུང་ཡ་དེ་རེད། དེ་ནས་ད་ནང་བཞིན་མུ་མཐུད་མཇུག་སྐྱོང་ཟེར་ཡ་དེ་རེད། བྱ་བ་དེ། བྱ་བ་དེའི་ནང་ལོགས་ལ་ཡང་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ཟེར་ཡ་དེ་རེད། དེ་ཡིན་གཅིག་མིན་གཅིག་མུ་མཐུད་མཇུག་སྐྱོང་ཡིན་ན་སྐྱོན་གནས་ཡིན་པའི་ངེས་པ་ཡོད་མ་རེད། རྩིས་ཞིབ་སྙན་ཐོའི་ནང་ལོགས་ལ་སྐྱོན་གནས་དང་མཇུག་སྐྱོང་ལོགས་ཀ་ཡོད་རེད། སྐྱོན་གནས་དེ་མང་ཆེ་བ་ད་སྔས་མའི་སྐྱོན་གནས་མཇུག་སྐྱོང་དགོས་ཡ་རིགས་འདྲ་བོ་ཡིན་ན་གཅིག་ཚེག་གཉིས་ཚེག་གི་ནང་ལ་ཡོང་ཡ་འདྲ་བོ་དང་། ཡང་སྐྱོན་གནས་རང་དེ་གསུམ་ཚེག་གི་ནང་ལ་ཡོང་ཡ་འདྲ་བོ་དང་། ཡོང་བདེ་སྤྲོད་བདེ་ཟེར་ཡ་དེ་རྩིས་ཀྱི་ནང་ལ་ངེས་པར་དུ་ཡོང་བསྡད་པ་དང་མུ་མཐུད་ནས་མཇུག་སྐྱོང་དགོས་ཡ་ཅིག་རེད་མ་གཏོགས། དེ་ཡང་ཡོང་བདེ་སྤྲོད་བདེ་ལ་སྐྱོན་གནས་ཡིན་པའི་ངེས་པ་ཡོད་མ་རེད། ཡིན་ན་ཡང་ཡོང་བདེ་སྐྱོན་བདེ་ཁག་ཅིག་རྦད་དེ་རྙིང་པ་ཆགས་ནས་སྐྱོན་གནས་ཆགས་འགྲོ་བ་དེ་འདྲ་ཡོད་རེད། དེ་ཡིན་དུས་མུ་མཐུད་མཇུག་སྐྱོང་དགོས་པ་ལ་མ་གཏོགས་སྐྱོན་གནས་ཡིན་པའི་ངེས་པ་འདྲ་བོ་དེ་ཡོད་མ་རེད། ཨོ་དེ་གཅིག་རེད། དེ་ནས་ཡོང་བདེ་སྐྱོན་བདེ་གི་རྩིས་འགོ་མང་ཆེ་བ་སྐྱོན་གནས་ཀྱི་རྩིས་འགོ་དང་འདྲ་གི་མ་རེད། བཞི་ཚེག་གཅིག་བཞི་ཚེག་གཉིས་ཟེར་ཡ་འདྲ་བོ་མང་ཆེ་བ་དེ་འདྲ་ཡོང་གི་རེད། དེ་ནས་ད་གཙོ་བོ་དེ་ད་ལྟ་འདི་རེད། སྙན་ཐོའི་ནང་ལ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུང་ཡ་དེ་སྙན་ཐོའི་ནང་ལོགས་ལ་ཡ། ཚོགས་ཆུང་སྔོན་མའི་སྐབས་ཀྱི་རྒྱབ་གཉེར་མཇུག་གནོན་མ་འཁྱོངས་པ་དེ་རེད། ད་འདི་ཡང་གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ཨར་པོའི་ལས་གཞི་གི་སྡེ་ཚན་དེ་རེད། ཡང་འདི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁོ་རང་དང་ཐད་ཀར་ད་ད་ལྟ་སློབ་སྦྱོང་འགྲོ་བསྡད་པ་དང་མཐོ་སློབ་འཛིན་སྐྱོང་དང་དེ་ཚོ་ལ་ཐད་ཀར་འབྲེལ་བ་ཡོད་མ་རེད། ཨར་པོའི་ལས་གཞི་འདིའི་ཐོག་ལ་དེ་ནི་ང་ཚོ་འདིའི་ནང་ལོགས་ད་ཚོགས་ཆུང་སྔོན་མའི་སྐབས་སུ་སྐྱོན་གནས་ཀ་ནས་ཁ་ཐོག་མ་བར་དུ་མཐའ་མ་ག་རེ་ཆགས་ཡོད་མེད་ཀྱི་སྐྱོན་གནས་དེ་དཔེ་མི་སྲིད་པའི་སྐྱོན་གནས་ཚབས་ཆེན་པོ་རེད། དེའི་ཐོག་ལ་ཡ་རྩིས་ཞིབ་དང་དེ་འདྲའི་ཐོག་ཡིན་ན་ག་རེ་བྱས་ནས་མ་གནང་བ་རེད་གསུང་ཡ་དེ་རེད། རྩིས་ཞིབ་ཀྱི་དུས་ལ་དེའི་ཐོག་ལ་ཤུགས་ཆེན་པོ་གནང་། དེ་དྲི་རྩད་བྱས་སྙན་ཐོའི་ནང་ཡིན་ན་དཔེ་ འགན་ལྗིད་པོ་འདྲ་ཅིག་བྲིས་ཤག་དེ་བྲིས་ཡོད་དུས་ཨ་ནི་སྔོན་མའི་ཚོགས་ཆུང་གི་ནང་ལོགས་ལ་སྙན་ཐོའི་ནང་བཀོད་ཡོད་རེད། ད་ལོ་འདྲ་བོ་ཡིན་ན་རྩིས་ཞིབ་དེའི་སྒང་ལ་རྩིས་ཞིབ་གནང་མ་ཐུབ་པ་ཡིན་ན་འདྲ་མ་གནང་བ་ཡིན་ན་འདྲ་དེ་གི་རྩིས་སྙན་དེ་འབྱོར་མ་སོང་། བྱས་ཙང་དེ་ཡིན་ཙང་དེའི་ཐོག་ལ་ཏན་ཏན་ཅིག་དག་པོ་ཅིག་བྱེད་དགོས་ཡ་དེ་གནད་འགག་མཐོང་སོང་། ཨོ་དེ་ཡིན། ད་དེ་ནས་འབུལ་དོད་མང་པོ་ཅིག་ཕུལ་མེད་པ་དང་མི་ཕུལ་བའི་རྒྱབ་ལྗོངས་དང་དེ་ལན་འདེབས་ཀྱི་ནང་ལོགས་ལ་ཡང་ཁ་ཤས་ཁ་ཤས། དཔེར་ན་སྨན་རྩིས་ཁང་གི་འབུལ་དོད་མ་ཕུལ་བའི་རྒྱབ་ལྗོངས་དང་དེ་ཚོ་ཕར་སྔོག་ག་འགྲོ་བ་ཡིན་ན། དེ་འདྲ་ཡག་པོ་རང་གི་མི་འདུག་དེ་འདྲ་ཡིན་དུས་གང་ལྟར་དོ་བདག་སོ་སོའི་ངོས་ནས་འགན་ཆེ་བཞེས་ཀྱི་ཐོག་ནས་འབུལ་དོད་དེ་ཕུལ་དགོས་ཡ་དེ་ཁྲིམས་སྒྲིག་དགོངས་དོན་ཡིན་ཙང་གལ་ཆེན་པོ་ཆགས་ཀྱི་འདུག་མཐའ་དོན་དེ་ལ་ཡང་ཨ་ནི་ང་རང་ཚོགས་ཆུང་གི་ད་ཚོགས་གཙོའི་མིང་འདྲ་ཞིག་འཁྱེར་བ་རེད། ཡིན་པ་ཡིན་ན་ཡང་ཚོགས་མི་དེ་ཚོ་དངོས་གནས་དྲང་གནས་རྒྱ་བོད་དབྱིན་གསུམ་གྱི་ཐོག་ལ་མཁས་པོ། ད་ག་ནང་བཞིན་རྩིས་དང་གང་ཅིའི་ཐོག་ལ་དཔེ་མ་སྲིད་པ་མཁས་པོ་དང་ཧུར་པོ་འཇོན་པོ། རྒྱ་ནད་ཏོག་དབྱིབས་གཉན་རིམས་19་པ་དེ་གི་ཅིག་གནོད་འཚེ་འདྲ་བོ་མང་པོ་བྱས་པ་ཡིན་ན་ཡང་། དེ་དག་གིས་མ་ཐུབ་པའི་ཐོག་ནས་ཚོགས་ཆུང་གི་སྙན་ཐོ་འདི་ཐུབ་ཐུབ་པ་དང་། འདིའི་ཐོག་ལ་ཡིན་པ་ཡིན་ན་ད་ཡིག་ནོར་ཕྲན་བུ་ཕྲན་བུ་ཡོད་ཀྱི་རེད། དེ་དགོངས་སེལ་དང་སྦྲགས་ནས་གཞི་རྩའི་ཨ་ནི་ཡག་པོ་ཅིག་བྱུང་སོང་། ཚོགས་མི་ཚང་མ་ལ་ཡིན་ན་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་མང་ཚོགས་རྩིས་ཁྲའི་ཚོགས་ཆུང་བཙུགས་གནང་མཁན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འདི་ལོ་ལས་དོན་བྱེད་ཕྱོགས་ཀྱི་དགོངས་དོན་བྱས་ནས་བཙུགས་བཞག་པའི་ཚོགས་ཆུང་ཅིག་རེད། འདིའི་གི་གྲུབ་དོན་སྙན་ཐོ་འདི་ལོ་ཆ་ཆའི་གྲོས་ཚོགས་ཀྱི་གསོལ་ཇ་སྟེང་ལ་ཕུལ་དགོས་པ་རེད། འདི་ཚུགས་པ་ལ་བརྟེན་ནས་འཛིན་སྐྱོང་གི་རྩིས་ཀྱི་ཐོག་ལ། ད་བར་དུ་བོད་མིའི་སྒྲིག་འཛུགས་དབུ་བརྙེས་པ་ནས་ད་བར་དུ་མ་ལག་བཅས་པ་ཚང་མ་གི་དངུལ་ཟ་ཤ་ཡ་ད་དེ་འདྲ་ཆེན་པོ་སྐྱོན་གནས་གང་ཡང་ཡོད་མ་རེད། རྩིས་ཀྱི་ཐོག་ནས་ཁྲ་ལ་ཁྲི་བུ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲའི་སྒང་ལ་ཨ་ནི་དངོས་གནས་ང་ཚོ་རྩིས་ཚོགས་ཚུགས་པ་ལ་བརྟེན་ནས་ཕན་ཐོགས་པོ་བྱུང་བ་དེ་བརྗོད་མི་དགོས་པ་རེད། དེ་ཡང་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་པ་རྣམ་པ་ཚོ་གིས་ཁོ་རང་སོ་སོའི་གི་རྩིས་ནས་བསྐུར་བའི་འགན་འཁྱེར་བའི་ཐོག་ནས་རྩིས་ཞིབ་སྙན་ཐོ་བཏོན་བྱས། སྙན་ཐོ་འདི་མེད་པ་ཡིན་ན་མང་ཚོགས་རྩིས་ཁྲའི་ཚོགས་ཆུང་ཕྱག་ལས་གནང་ཡ་ཡོད་མ་རེད། སྙན་ཐོ་འདི་གཞི་ལ་བཞག་ནས་ཕྱག་ལས་གནང་བྱས་འགྲོ་དུས་ཙམ་པ་ལ། མང་ཚོགས་རྩིས་ཁྲའི་ཚོགས་ཆུང་ད་རེས་ཀྱི་ཚོགས་གཙོས་དབུས་པའི་ཚོགས་མི་ཚང་མ་ལ་འདི་ཡག་པོ་ཞིབ་འཇུག་གནང་བ་དེ་ལ་ངས་འཛིན་སྐྱོང་གི་སྐུ་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་ཤོག་གྲངས་ལྔ་པ་དོན་ཚན་ནང་གསེས་བཞི། ཁོ་ཚོ་འགོ་བརྗོད་ཁ་ཤས་བཞི་པ་འདི་སྒང་འདི། འདི་དངུལ་འདི་ཡར་ཕུལ་ཡས་སྐད་ཆ་མ་རེད། ད་གིན་འདི་ཚོགས་གཙོ་བཀའ་བཏང་བ་ནང་བཞིན་འདི་ཁོ་རང་ལས་གཞི་གཅིག་སྒང་རེད། དེ་ཙམ་པ་ལ་ཕུལ་ཡས་མེད་དུས་ང་ཚོ་གཞུང་དང་འབྲེལ་བ་གང་ཡོད་རེད་བསམ་གྱི་མི་འདུག་ད་ཡིན་པ་ནི་དེ་ལས་ཞིབ་འཇུག་དགོས་དགོས་ན་ཁོ་རང་འགྲོ་སྟངས་ཅིག་ཡོད་རེད། ཁོ་དེ་རིང་འདི་བཀའ་མོལ་གང་བྱུང་བ་འདི་འབྲེལ་ཡོད་ཀྱི་ཡར་འབྲེལ་ཡོད་ལ་བཀའ་གནང་བཞག་པ་ན་ཁོ་རང་འགྲོ་སྟངས་ཅིག་རེད། དེ་རིང་གི་ལས་རིམ་འདི་ཚང་མས་གཟིགས་བསྡད་དགོས་རེད་ཞུ་ཡིན། དེ་ག་ནང་བཞིན་ཤོག་གྲངས་དྲུག་པ་དེ་གཟིགས་པ་ན། བོད་ཁྱིམ། སྨན་རྩིས་ཁང་། བལ་ཡུལ་ཇོ་ལ་ཁེལ་ལ་ཡོད་པའི་གངས་ཅན་བདེ་རྩ། ཨ་ནི་བཀྲ་ཤིས་དཔལ་སྐྱིད་གཞིས་ཆགས་གསུམ་འདི་གི་གཞིས་ཆགས་འདི་བཞི་འདི་གི་སྐོར་འདི་ཤེས་དགོས་རེད། འདི་དངོས་པོ་འདི་འདིར་བྲིས་བསྡད་ཡོད་རེད། ངེས་ཅན་བསྡུ་དངུལ་གྱི་ཁྲིམས་ཡིག་ཐོག་ནས་ཚོང་གི་ལས་གཞི་ཅིག་ཡིན་པ་ན་གཙང་ཁེ་བརྒྱ་ཆ་15་བབ་ཅིག་ཕུལ་དགོས། བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་ཁྲིམས་ཡིག་གི་དགོངས་དོན་རེད། ཡིན་པ་སོང་ཙང་ད་བར་དུ་དཔེ་ཆ་བཞག་ན། བུ་གསོ་ཁང་ཡིན་ནའི་སྔོན་མ་བུ་གསོ་ཁང་དེ་སྐབས་ཚོང་གས་མ་རེད། ཁོ་རང་སྐབས་གཅིག་གི་དུས་ལ་རོགས་དངུལ་གྱི་བརྒྱ་ཆ་ངེས་ཅན་དེ་ནས་མར་བཅག་བརྒྱ་ཆ་1། ད་དེ་ཡང་མེད་པ་དེ་འདིའི་གི་བསགས་བསགས་བསགས་ནས་བསགས་རྒྱུ་ཅིག་རེད། སྨན་རྩིས་ཁང་དེ་ཁོ་རང་གཙང་ཁེ་བརྒྱ་ཆ་1་རེད། དེ་འདྲས་ཀྱི་རྐྱེན་བྱས་སླེབས་རྒྱུ་རེད། ད་ནི་གངས་ཅན་བདེ་རྩ་འདི་ཡང་རོགས་དངུལ་གྱི་བརྒྱ་ཆ་1་གི་བསགས་དེ་ཚོ་ཕུལ་དགོས་པ་མ་གཏོགས་རྙིང་པ་འདི་གི་དེ་རེད། དེ་ག་ནང་བཞིན། བཀྲ་ཤིས་དཔལ་སྐྱིད་འདི་ཡང་ཁོ་ཡ་གའི་མཉམ་འབྲེལ་ཡོད་ཙང་འདིའི་གི་ཚོང་གི་གནས་བབ་ཅིག་གི་ཚོང་ལ་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད། འདི་འདྲའི་ཐོག་ནས་ཆ་བཞག་པ་ཅིག་རེད། ད་དཔེ་ཆ་བཞག་པ་ན་བོད་ཁྱིམ་ལྟ་བུ་ཆ་བཞག་ན་སྒྲིག་འཛུགས་དཔེ་མི་སྲིད་གལ་ཆེན་པོ། རྣམ་པ་ཚོ་འདི་ནང་ལ། གྲོས་ཚོགས་ར་བ་འདི་ནང་བོད་ཁྱིམ་ཐོན་ཤག་མང་པོ་ཡོད་རེད། དེའི་གི་སྐུ་ལས་བསྐྱོན་པ་འདི་ང་ཚོ་སེམས་གཏིང་ལ་བཞག་དགོས་རེད་བསམ་གྱི་འདུག་ཁྲིམས་ནས་བསྐུར་བའི་འགན་དེ་ཁོང་ཚོས་བསྣམས་དགོས་རེད་དེ། སྐུ་ལས་འདི་ནང་བཞིན་བོད་ཁྱིམ་གྱི་སྐུ་ལས་བསྐྱོན་པ་ནང་དྲན་དགོས། དེ་ནང་བཞིན་སྨན་རྩིས་ཁང་ཡིན་པ་ཡིན་ན་ཡང་། བོད་པའི་སྒྲིག་འཛུགས་སྤྱི་ཁྱོན་ཡོངས་ལ་གསོ་བ་རིག་པའི་ཐོག་ལ་ཞབས་ཞུ་ཡག་པོ་ཞུ་གི་ཡོད་པ། དེ་ག་ནང་བཞིན་གྱི་ང་ཚོ་གཞུང་ཞབས་ཐོག་ལ་སྨན་སྦྱིན་ཡིན་པ། དགུང་ལོ་གང་འཚམ་རྒས་པ་ནས་སྨན་སྦྱིན་ཡོད་པ་དེ་འདྲའི་ལས་གཞི་མང་པོ་སྤེལ་གྱི་ཡོད། འདི་སྤེལ་གྱི་ཡོད་ལ་བྱས་ཏེ་ངེས་ཅན་དུ་མ་ཚད་ནས་འགྲིག་ཡ་ཡོད་མ་རེད། འདས་པའི་དུས་ལ་བོད་ཁྱིམ་གངས་ཅན་བདེ་རྩ་ཚང་མ་གིས་འབུལ་བ་དེ་ཕུལ་བར་སྐབས་དེ་ལ་གནས་སྟངས་བྱས་བྱས། རྟག་པར་དེ་ཐོན་འདུག་གོ་རེད། རྟག་པར་ཐོན་པ་ནང་བཞིན་ང་ཚོས་ཀྱི་ད་དེ་སྙན་ཐོ་དེ་ཡ་བཀའ་དྲུང་ཡིག་ཚང་དུ་འགྲོ་གི་རེད། བཀའ་དྲུང་ཡིག་ཚང་གིས་འབྲེལ་ཡོད་ལ་མར་ཡི་གེ་བཏང་གནང་གི་རེད། བཏང་བྱས་དཔལ་འབྱོར་ལས་ཁུངས་བརྡ་འདེད་ཀྱི་ཡི་གེ་ཕུལ་གོ་རེད། དེ་ལས་སྤྲོས་པའི་གི་ང་ཚོ་ཡ་ལས་ཁུངས་ཕྱིན། རྒྱ་གར་ནང་བཞིན་བྱས་ཨིན་ཀམ་ཊེག་སི་བྱས་ལམ་ཁ་གང་ཡོད་མ་རེད། དེ་ཚོ་འདི་འདྲའི་བདའ་འདེད་བྱས་བསྡད་དགོས། ཡིག་ཐོག་ཉིན་གང་ཉིན་ཐོག་བདའ་འདེད་བྱས་བསྡད་ནས་འདུག་ཁོང་ཚོས་ང་ཚོ་སྐུ་ངལ་ཡོད་པ་སྐུ་ངལ་ཡོད་པ་སྐུ་ངལ་ཡོད་པ་བཤད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཁོང་ཚོས་འགྲེལ་བཤད་གཅིག་འདི་འདྲ་རྒྱག་གི་འདུག་ད་དེ་རིང་ང་ཚོ་ཚང་མ་ཞུས་བཞག་པ་ཡིན་ན། ཁོང་ཚོ་དེབ་སྐྱེལ་ཡོད་པའི་ཚོགས་པ་དེ་ཚོགས་པ་དེ་དངུལ་ཆེན་པོ་དེ་ནི་ང་ཚོ་སྤྲད་སྟངས་སྤྲོད་ལུགས་དེ་ཁག་པོ་འདུག་དེ་འདྲའི་ལམ་ཁ་ཡང་བྱུང་སོང་། དེ་ཕལ་ཆེར་མང་གཙོ་རྩིས་ཁྲའི་ལན་ནང་ནས་བྲིས་ཡོད། ད་ག་རེ་ཡོད་མིན་ལ་ལྟོས་མེད་ངས་ལ་ང་ཚོ་མཚམས་མཚམས་ང་ཚོའི་སྒྲིག་འཛུགས་འདི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས། བོད་མིའི་སྒྲིག་འཛུགས་ད་འདི་ལས་བཅའ་ཁྲིམས་ཡོད་པ་འདིའི་འོག་ལ་སྒྲིག་གཞི་ཡོད་པ་ཡིན་པ་ཡིན་ན་ཡང་ཕར་ཕྱོགས་འདི་ལ། དཔལ་འབྱོར་ལས་ཁུངས་ཚང་མ་དེབ་སྐྱེལ་ཡོད་པའི་དེབ་སྐྱེལ་ཁྲིམས་འཁེལ་དགོས་ཀྱི་ཡོད་པ་དེ་འདྲའི་རྐྱེན་མང་པོ་ཅིག་ནས་བཅའ་ཁྲིམས་ང་ཚོ་གི་ཉེས་ཅན་བསྡུ་དངུལ་གྱི་ཁྲིམས་ཡིག་ལ་བརྩི་དགོས་ཀྱི་ཡོད་པ་དེ་ཕར་ཕྱོགས་འདི་ལ་རྒྱ་གར་གཞུང་གི་དེབ་སྐྱེལ་ཡོད་པའི་ཁྲིམས་ཐོག་ནས་འགྲོ་དགོས་དེ་འདྲའི་ཐོག་ནས་ཆ་བཞག་རྒྱུ་ཅིག་རེད། རྩ་བའི་ད་བར་དུ་སྨན་རྩིས་ཁང་ཡིན་ན་འདས་པའི་ལོ་གཅིག་གཉིས་ཤིག་རེད། ད་དེ་སྔོན་ལ་གཞན་མང་ཆེ་ཏག་ཏག་ཕུལ་གྱི་ཡག་ཐག་ཆོད་ཡོང་གི་ཡོད་རེད། ཕུལ་མཁན་གྱི་ཆེས་ཆ་ཅིག་ཆགས་བསྡད་ཡོད། ད་ཡིན་ནའི་དེ་འདྲའི་གི་ད་རེས་དེ་ཕུལ་མ་དེ་ད་རིང་དེ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ད་རིང་དེ་ལྷག་བཞག་བོད་ཁྱིམ། སྨན་རྩིས་ཁང་། གངས་ཅན་བདེ་རྩ། བལ་ཡུལ་གྱི། བལ་ཡུལ་བཀྲ་ཤིས་འཕེལ་གྱི་གཞིས་ཆགས་འདི་གའི་ཚང་མ་འདི་ན་བྲིས་བསྡད་ཡོད་རེད། དེ་རིང་གི་ལས་རིམ་ཚང་མས་གསན་པ་དང་གཟིགས་པའི་རེ་བ་ཡོད། ཡོད་པ་ནང་བཞིན་ང་ཚོ་འབྱོར་བ་དང་ཕར་ཡིག་ཐོག་ཕུལ་ནས་བདའ་འདེད་བྱས་རེད། འདི་ཕུལ་བྱས་ཚང་མས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་ཀྱི་མར་བཏོན་བཞག་པའི་གི་ཉེས་ཅན་བསྡུ་དངུལ་ཁྲིམས་ཡིག་ལ་གཞི་བཅོལ་བའི་ཐོག་ནས་ཨ་ནི་ཕུལ་ཡས་ཀྱི་ལམ་ཁ་ཕུལ་བ་ཡིན་ན་ཁོ་འགྲིག་ཡས་རེད། དེ་འདི་འདྲའི་ཐོག་ལ་ང་ཚོ་བདའ་འདེད་ཞུ་ཆོག་མ་ཕུལ་བ་འདི་ཕུལ་འདོད་མེད་པ་རེད་བསམ་གྱི་མི་འདུག་ཁོང་ཚོ་ཡང་སྐུ་ངལ་དེ་འདྲ་ཡོད་སྲིད་ཀྱི་རེད། ད་སྐུ་ངལ་ཡོད་ལབ་ཐ་ན་འགྲིག་མ་རེད། ཡང་དཔལ་འབྱོར་བཀའ་བློན་སྐུ་ངལ་ཡོད་གསུང་གི་ལབ་ཡ་དེ་འདྲའི་ང་ཚབ་བྱེད་དགོས་ཡ་དེ་གལ་མི་འདུག་དེ་དེ་འདྲའི་གནས་སྟངས་ཅིག་རེད་ཞུ་ཡིན། དེ་ག་ནང་བཞིན་ད་འདི་ལངས་པའི་ཞོར་ལ། ལས་ཁུངས་དེ་སྔའི་བཀུར་འོས་སྤྱི་འཐུས་བགྲེས་པ་གཅིག་གིས་བཀའ་གནང་སོང་། མང་གཙོ་རྩིས་ཚོགས་གཙོ་གིས་བཀའ་གནང་སོང་། ལས་ཁུངས་གཅིག་ཡོད་པའི་གཞུག་གུ་ཡོང་བསྡད་སྤྲོད་བསྡད་དེ་ཡིན་པ་རེད། ཀུན་ཡོང་བསྡད་སྤྲོད་བསྡད་སྐྱོན་གནས་ཡིན་པའི་ཁྱབ་པ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཡོང་བསྡད་རྙིང་པ། སྤྲོད་བསྡད་རྙིང་པ་ཡིན་ན་བཀའ་ཤག་གི་རྩ་འཛིན་ལམ་སྟོན་དཔེ་གསལ་པོ་ཡོད་རེད། ཡོང་བསྡད་རྩིས་བསུབ་དང་སྤྲོད་བསྡད་ག་བསྒྱུར་བྱས་སྤྲོད་དགོས་སྤྲོད་ས་མེད་ན། སྤྲོད་དགོས་ཡ་མི་གཅིག་གང་ཟག་ཅིག་གྲོངས་ཚར་ནས་མཐོང་ཡ་མེད་པ་ན་འདི་ག་བསྒྱུར་བྱས་བྱས་མ་དངུལ་ལ་ཕན་པ་བྱས་ལམ་ཁ་ཡོད་རེད། ཡོང་བསྡད་ཅིག་ཡོང་རེ་བྲལ་བྱས། དེ་འདྲ་བཞིན་བྱས་ཡོད་རེད། དེ་འདྲ་ཡོང་རེ་དེ་འདྲ་ལམ་སྟོན་ཚུན་ཕྱིན་པ་ན་མ་འོངས་པ་དང་འདི་ལས་ཡག་ག་ཆགས་ཡ་གི་རེ་བ་ཡོད་རེད། དེ་ཙམ་པ་ལ་ད་རེས་དེ། གྲོས་ཚོགས་ར་བ་འདིའི་བརྒྱུད་ནས་ད་གིན་གོང་དུ་ཞུས་བཞག་པའི་སྡེ་ཚན་ཇི་ག་འདི་གི་སྙན་ཐོ་འདི་གསན་པ་དང་གཟིགས་པའི་ཐོག་ནས་ང་ཚོས་ཡིག་ཐོག་ཐོག་ནས་བདའ་འདེད་ཞུ་གི་ཡིན། འདི་ལ་མཇུག་སྣོན་གནང་བའི་རེད། འདི་ལྷག་ག་ཅིག་བདའ་འདེད་བྱེད་བྱ་ཡ་ཞུ་ཅིག་གལ་ཡོད་མ་རེད་བསམ་གི་འདུག་ནི་འདི་ཚང་མས་དགོངས་པ་འཇགས་རོགས་གནང་། དཔལ་ཚོགས་གཙོ་གོ་སྐབས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་གསུམ་པ་ཁྲིམས་བཟོའི་ལས་དོན་ཐོག་ལ་ཕེབས་ཡ་ཡིན། འདི་ཁ་སང་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་འདི་ལ་སྣོན་འཕྲི་ཟེར་བ་ཡོད་ཙང་ཨ་ནི་བཅའ་ཁྲིམས་དང་སྒྲིག་གཞི་གཉིས་དེ་མཐུན་པ་བཟོ་ཡ་ཆེད་དུ་རེད། ཡིག་ཆ་ཨང་49་པ་གཟིགས་རོགས་གནང་། ཁྲིམས་འཆར་འདོན་གནང་མཁན་སྤྱི་འཐུས་རྒྱལ་པ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་49། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས། དོན་ཚན་52་པ་ནང་གསེས་བཞི་པ། བརྗོད་ཚིག་རྙིང་པ། སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་གོང་གསལ་ལེ་ཚན་དང་པོའི་ཁ་པ་ནང་གསལ་དངུལ་གྱི་འགྲོ་སོང་དགོས་རིགས་ཡོངས་རྫོགས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྔོན་རྩིས་ཀྱི་སྒྲིག་གཞི་ལྟར་སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཤིང་། ལྷན་ཚོགས་ནང་བཀའ་འཁྲོལ་དང་སྐྱོང་འཕྲི་འཆར་གཞི་ཕྱིར་སློག་བཅས་ཞི་བོ་ཐག་གཅོད་བྱ་རྒྱུ། བསྐྱར་བཅོས་ཚིག་བཅུ། སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་གོང་གསལ་ལེ་ཚན་དང་པོའི་ཁ་པ་ནང་གསལ་དངུལ་གྱི་འགྲོ་སོང་དགོས་རིགས་ཡོངས་རྫོགས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྔོན་རྩིས་ཀྱི་སྒྲིག་གཞི་ལྟར་སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཤིང་། ལྷན་ཚོགས་ནང་བཀའ་འཁྲོལ་དང་སྣོན་འཕྲི་འཆར་གཞི་ཕྱིར་སློག་བཅས་ཞི་བོ་ཐག་གཅོད་བྱ་རྒྱུ། ཁྲིམས་འཆར་དེ་ཡང་རྒྱབ་སྐྱོར་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། གཞུང་འབྲེལ་གྱི་བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་ཨང་49་པ་ལ་རྒྱབ་སྐྱོར་ཞུ་བ་ཡིན། ཁྲིམས་འཆར་དེ་ཚུད་པ་ལ་དགག་བྱ། ཚུད་པ་ལ་དགག་བྱ་མེད་པ་ཡིན་ཙང་། བརྗོད་པ་དང་པོའི་ཐོག་ལ་གསུང་གི་ཡིན་ན། མེད་པ་ཡིན་ཙང་བརྗོད་པ་གཉིས་པའི་ཐོག་ལ་ཕེབས་ཡ་ཡིན། དེའི་ཐོག་ལ། སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་བ་ནི་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་འདིའི་མཉམ་དུ་ལ་འདིའི་བརྗོད་པ་གསུམ་པ་གས་འགྲོ་བཞག་གི་ཡིན། གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་དོན་ཚན་52་པ་ནང་གསེས་བཞི་པ། ཚིག་བརྗོད་རྙིང་པ། སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་གོང་གསལ་ལེ་ཚན་དང་པོའི་ཁ་པ་ནང་གསལ་དངུལ་གྱི་འགྲོ་སོང་དགོས་རིགས་ཡོངས་རྫོགས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྔོན་རྩིས་ཀྱི་སྒྲིག་གཞི་ལྟར་སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཤིང་། ལྷན་ཚོགས་ནས་བཀའ་འཁྲོལ་དང་ཕྱོགས་སྒྲིག་འཆར་གཞི་ཕྱིར་སློག་བཅས་ཇི་འོས་ཐག་གཅོད་ ཐག་གཅོད་བྱ་རྒྱུ། བསྐྱར་བཅོས་སྲིད་ཇུས། སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་གོང་གསལ་ལེ་ཚན་དང་པོའི་ཁ་པ་ནང་གསལ་དངུལ་གྱི་འགྲོ་སོང་དགོས་རིགས་ཡོངས་རྫོགས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྔོན་རྩིས་ཀྱི་སྒྲིག་གཞི་ལྟར་སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཤིང་། ལྷན་ཚོགས་ནས་བཀའ་འཁྲོལ་དང་སྣོན་འཕྲི་འཆར་གཞི་ཕྱིར་སློག་བཅས་ཇི་འོས་ཐག་གཅོད་བྱ་རྒྱུ། བརྗོད་པ་གསུམ་པ་ཟིན་པ་ཡིན། ད་འདི་ནས་ཁྲིམས་སྲོལ་གྱི་ད་ལྟ་ཡིག་ཆ་ཨང་50་ཟེར་བ་འདིའི་བརྗོད་པ་གསུམ་པ། གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས། དོན་ཚན་40་པ། ཚིག་བརྗོད་རྙིང་པ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ། འཆར་ཅན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་ཚོགས་ཚེས་དང་དུས་ཡུན་ས་གནས་བཅས་སྤྱི་འཐུས་རྒྱུན་ལས་དང་གོ་བསྡུར་ཐོག་སྤྱི་འཐུས་ཚོགས་གཙོ་ལྷན་རྒྱས་ཀྱིས་གཏན་ལ་ཕབ་པ་ལྟར་ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་སོ་སོར་ཚོགས་ཁོངས་བརྡ་ཐོ་བརྡ་ཁྱབ་གཏོང་རྒྱུ་དང་། ཚོགས་འདུ་སྔོན་མ་གྲོལ་བ་ནས་ཟླ་དྲུག་ནང་ཚུན་ཚོགས་འདུ་རྗེས་མ་དབུ་ཚུགས་ཟིན་པ་དགོས་རྒྱུ། བསྐྱར་བཅོས་ཚིག་བརྗོད། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ། འཆར་ཅན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་ཚོགས་ཚེས་དང་དུས་ཡུན་ས་གནས་བཅས་སྤྱི་འཐུས་རྒྱུན་ལས་དང་གོ་བསྡུར་ཐོག་སྤྱི་འཐུས་ཚོགས་གཙོ་ལྷན་རྒྱས་ཀྱིས་གཏན་ལ་ཕབ་པ་ལྟར། ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་སོ་སོར་ཚོགས་ཁོངས་བརྡ་ཁྱབ་གཏོང་རྒྱུ་དང་། ཚོགས་འདུ་སྔོན་མ་གྲོལ་བ་ནས་ཟླ་དྲུག་ནང་ཚུན་ཚོགས་འདུ་རྗེས་མ་དབུ་ཚུགས་ཟིན་པ་དགོས་རྒྱུ། འོན་ཀྱང་ནད་ཡམས་དང་དམག་འཁྲུག་འབྱུང་བའི་འཇིགས་པ་བཅས་གང་རུང་དབང་གིས་དཀའ་ངལ་ལྡོག་མེད་འཕྲད་སྐབས་ཚོགས་འདུ་ཕར་འགྱངས་བྱ་ཆོག་པ་དང་། དུས་ཚོད་ངེས་ཅན་ནང་སྔོན་རྩིས་འཆར་འབུལ་དང་བཀའ་འཁྲོལ་བྱ་དགོས་རྣམས་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གིས་ཞིབ་འཇུག་དང་འབྲེལ་བཀའ་འཁྲོལ་གཏན་འབེབས་བྱ་ཆོག། ཟུར་བརྗོད། བསྐྱར་བཅོས་འདི་རྩ་འབོར་2%ཡན་གྱི་ཐོག་ནས་གཏན་ལ་ཕབ་པ་རེད། དེ་ནས་དོན་ཚན་52་པའི་ནང་གསེས་བཞི་པ། སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས། གོང་གསལ་ལེ་ཚན་དང་པོའི་ཁ་པ་ནང་གསལ་དངུལ་གྱི་འགྲོ་གྲོན་དགོས་རིགས་ཡོངས་རྫོགས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ། ཨ་ལས་ད་འདི་བརྗོད་པ་གསུམ་པ་ད་ལྟ་ཚར་བ་བྱས། རེ་གསུམ་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཅིག། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སོ་སོའི་གོ་ཡུལ་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གི་ཉིན་ལྡབ་ལས་མ་ཉུང་བའི་འཆར་འབུལ་ལྟར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པར་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། བསྐྱར་བཅོས་ཚིག་བརྗོད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཅིག། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཆེས་མཐོའི་ཁྲིམས་ཞིབ་པ་གཞན་གཉིས་བཅས་སོ་སོའི་གོ་ཡུལ་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་སྨོས་མེད་དང་། གལ་ཏེ་ཚང་འཛོམས་མ་ཐུབ་ཚེ། ངོ་ཡོད་ལྷན་ཚོགས་ཀྱིས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གི་ཉིས་ལྡབ་ལས་མ་ཉུང་བའི་འཆར་འབུལ་ལྟར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པར་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། རྩ་འབོར་2%ཡན་གྱི། དེ་ནས་དོན་ཚན་67་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི། བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་འགོད་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ། བསྐྱར་བཅོས་ཚིག་བརྗོད། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི། བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི། བཅའ་ཁྲིམས་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་འགོད་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ། ཟུར་བརྗོད་ལ་ཆ་རྐྱེན་འདིའི་འོག་དེ་སྔོན་བཟོས་ཟིན་པའི་ཁྲིམས་ཡིག་རྣམས་ཀྱང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་གནང་དགོས། བསྐྱར་བཅོས་རྩ་འབོར་2%ཡན་གྱི་བསྐྱར་བཅོས་ཟིན་པ་བཅས། དེ་ནས་དོན་ཚན་97་པ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་ལས་རིམ་རྣམ་གཞག། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་དགོས་ཡ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་59་པའི་ཁྲིམས་ཡིག་འཆར་ཟིན་བཀག་སྡོམ་ཟེར་ཡ་དེ་གི་ནང་གསེས་གཉིས་པ། གལ་ཏེ་ཁྲིམས་ཡིག་འཆར་ཟིན་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་དབང་ཚད་ལས་བརྒལ་ལུགས་ཀྱི་རྒྱུ་མཚན་བརྗོད་པ་ཡིན་ན། དེའི་སྐོར་བགྲོ་གླེང་ཆ་ཚང་བྱས་རྗེས་འོས་བསྡུ་ཐག་གཅོད་བྱེད་དགོས་ཟེར་ཡ་དེ། ཁ་སང་ད་ལྟ་ང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་དོན་ཚན་ལྔ་ཟིག་སླེབས་པའི་ནང་ནས་བཞི་དེ་བསལ་བ་རེད། ད་འདི་ན་གཅིག་དེ་འདི་ལ་སླེབས་བསྡད་ཡོད་རེད། ཡིན་པ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་དེ་ལ་དགོངས་ཚུལ་གསུངས་དུས་སྒང་ལ། ངས་ཞུས་ཡ་ཡིན། ད་ད་རེས་ཀྱི་འདི་ང་ཚོ་གི་དབང་ཚད་དང་འགལ་གི་འདུག་མི་མང་ལ་དགོངས་འཆར་བསྡུ་དགོས། ཡར་སྐྱབས་མགོན་རིན་པོ་ཆེ་ལ་ཡར་ཞུ་དགོས་ཀྱི་འདུག་ཟེར་ཡ་གི་དེ་ཅིག་ཞུས། ཕྱག་སྦྲེལ་སྤྱི་འཐུས་གཞན་པ་གིས་གསུངས་སོང་། དེ་འདུག་ག་ཐུག་ལ་མཐའ་མ་དེ་ལ་ཨ་ནི་དེ་ལ་ད་དེ་ང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་དབང་ཚད་ལས་བརྒལ་གི་ཡོད་མེད་མང་མོས་བྱེད་དགོས་པ་དེ་བྱས་ཡོད་མ་རེད། དེ་ང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་དང་འགལ་བསྡད་ཡོད་རེད། ཡིན་པ་ཡིན་ན་ད་དེ་ཐག་གཅོད་བྱས་ཚར་བ་ཅིག་ཡིན་དུས་སྒང་ལ་ཨ་ནི་དེབ་ཐེར་གྱི་ནང་གི་ལྷག་ཡག་གི་ཆེད་དུ་ཞུ་གི་ཡོད། དོན་ཚན་97པ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་དབང་། གཅིག་ཀ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གཅིག་དགོས་པར་སྒོ་ཡུལ་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་མི་འགྲོ་གསུམ་དམིགས་འཛུགས་བྱས་པའི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི། ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། བསྐྱར་བཅོས་ཚིག་བརྗོད། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་དབང་། གཅིག་ཀ་དབུས་འོས་བསྡུ་ལས་ཁང་ལ་སྤྱི་ཁྱབ་འགན་འཛིན་གཅིག་དགོས་པར་སྒོ་ཡུལ་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་སྨོས་མེད་དང་། གལ་ཏེ་ཚང་འཛོམས་མ་ཐུབ་ཚེ། ངོ་ཡོད་ལྷན་ཚོགས་ཀྱིས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད། མི་འགྲོ་གསུམ་དམིགས་འཛུགས་བྱས་པའི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། དེ་མིན་ལས་བྱ་ཇི་དགོས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ལ་གོ་བསྡུར་དང་འབྲེལ་བཀའ་ཤག་ནས་སྐབས་སོ་སོར་བསྐོ་གཞག་བྱས་ཆོག་པ་ཡིན། ཙམ་པོ་གི་གསུམ་ཆ་གཉིས་ཡན་གྱི་གཏན་འབེབས་བྱུང་བ་རེད། 101། འདེམས་བསྐོ་ལྷན་ཁང་གི་སྒྲིག་འཛུགས། གཅིག་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་དང་ཚོགས་མི་གཉིས་ནས་བཞིའི་བར་དགོས་པར་སྒོ་ཡུལ་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་མི་འགྲོ་གསུམ་དམིགས་འཛུགས་གནང་བའི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མིར་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། བསྐྱར་བཅོས་ཚིག་བརྗོད། འདེམས་བསྐོ་ལྷན་ཁང་གི་སྒྲིག་འཛུགས། གཅིག་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་དང་ཚོགས་མི་གཉིས་ནས་བཞིའི་བར་དགོས་པར་སྒོ་ཡུལ་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་སྨོས་མེད་དང་། གལ་ཏེ་ཚང་འཛོམས་མ་ཐུབ་ཚེ་ངོ་ཡོད་ལྷན་ཚོགས་ཀྱིས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་མི་འགྲོ་གསུམ་དམིགས་འཛུགས་གནང་བའི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ། འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མིར་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། ཙམ་པོར་གསུམ་ཆ་གཉིས་ཡན་གྱིས་གཏན་ལ་ཕབ། དེ་ནས་དོན་ཚན་107། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྒྲིག་འཛུགས། གཅིག་ཀ་སྤྱི་ཁྱབ་རྩིས་ཞིབ་ལས་ཁང་ལ་རྩིས་ཞིབ་སྤྱི་ཁྱབ་པ་གཅིག་དགོས་པར་སྒོ་ཡུལ་སྟོང་པ་ནམ་ཐོན་སྐབས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་མི་འགྲོ་གསུམ་དམིགས་འཛུགས་གནང་བའི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པར་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། བསྐྱར་བཅོས་ཚིག་བརྗོད། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྒྲིག་འཛུགས། གཅིག་ཀ་སྤྱི་ཁྱབ་རྩིས་ཞིབ་ལས་ཁང་ལ་རྩིས་ཞིབ་སྤྱི་ཁྱབ་པ་གཅིག་དགོས་པར་སྒོ་ཡུལ་སྟོང་པ་ནམ་ཐོན་སྐབས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་སྨོས་མེད་དང་། གལ་ཏེ་ཚང་འཛོམས་མ་ཐུབ་ཚེ། ངོ་ཡོད་ལྷན་ཚོགས་ཀྱིས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་མི་འགྲོ་གསུམ་དམིགས་འཛུགས་གནང་བའི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པར་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། འདི་ཙམ་པོ་གསུམ་ཆ་གཉིས་ཡན་ཆད། འདི་བརྗོད་པ་གསུམ་པ་ཟིན་པ་བྱས། ད་འདི་ནས་ཡིག་ཆ་ཨང་51། འདི་བརྗོད་པ་གསུམ་པ་སྙན་སྒྲོན་ཞུ་ཡ་ཡིན། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། དོན་ཚན་78པ། ཚིག་བརྗོད་རྙིང་པ། དགོངས་ཞུ་གཅིག་བུད་མེད་སྤྱི་འཐུས་རྣམས་ལ་ཕྲུ་གུ་བཙས་ནས་ཟླ་གཅིག་མ་ལོན་པ་ཟུང་འབབ་ཀྱིས་མ་འཕེར་བ་དང་། གཞན་ཡང་སྤྱི་འཐུས་གང་ཞིག་ནད་མནར་ཚབས་ཆེ་སྨན་ཁང་དུ་གཏན་ཉལ་བྱེད་ཕན་མེད་པའི་ཡོངས་གྲགས་རིགས་བཅས་ དམིགས་བསལ་ཕུད། དེ་མིན་སྤྱི་འཐུས་གང་ཞིག་ཚོགས་དུས་གཅིག་གི་ནང་40%ཚོགས་བཅར་མ་ཞུས་ཚེ། ཚོགས་དུས་སྔ་མ་གྲོལ་མཚམས་ནས་ཚོགས་བཅར་མ་ཞུས་པའི་ཚོགས་དུས་བར་གྱི་མཚན་དུས་ཀྱི་ཐོབ་ཐང་མེད། ཚོགས་བཅར་ཞུས་ཀྱང་ཚོགས་དུས་50%ཚོགས་བཅར་མ་ཞུས་ན་ཚོགས་དུས་དེའི་ཕྱོགས་གཅིག་གི་ཕེབས་མགྲོན་གྱི་ཐོབ་ཐང་མེད། ཚོགས་དུས་གཉིས་བསྟུད་མར་ཚོགས་བཅར་མ་ཞུས་ཚེ་ཚོགས་དུས་གཉིས་པ་གྲོལ་ཉིན་ནས་སྤྱི་འཐུས་ཕུད་པར་ངོས་འཛིན་བྱ་རྒྱུ། བསྐྱར་བཅོས་ཚིག་བརྗོད། དགོངས་ཞུ། གསུམ། བུད་མེད་སྤྱི་འཐུས་ལ་ཕྲུ་གུ་བཙས་ནས་ཟླ་གཅིག་མ་ལོན་པ་གཟུངས་སྤོབས་ཀྱིས་མ་འཕེར་བ་དང་། གཞན་ཡང་སྤྱི་འཐུས་གང་ཞིག་ནད་མནར་ཚབས་ཆེའི་དབང་གིས་སྨན་ཁང་དུ་གཏན་ཉལ་དགོས་རིགས་དང་། རྒྱལ་སྤྱིའི་ནང་དང་གནས་ཡུལ་རྒྱལ་ཁབ་སོ་སོར་མདོ་སྨད་ཛ་དྲག་དབང་གིས་ཡོངས་གྲགས་འགྲུལ་བཞུད་བཀག་སྡོམ་བྱུང་སྐབས་ཀྱི་རིགས་བཅས་དམིགས་བསལ་ཕུད། དེ་མིན་སྤྱི་འཐུས་གང་ཞིག་ཚོགས་དུས་གཅིག་གི་ནང་40%ཚོགས་བཅར་མ་ཞུས་ཚེ་ཚོགས་དུས་སྔ་མ་གྲོལ་མཚམས་ནས་ཚོགས་བཅར་མ་ཞུས་པའི་ཚོགས་དུས་བར་མཚན་དུས་ཀྱི་ཐོབ་ཐང་མེད། ཚོགས་བཅར་ཞུས་ཀྱང་ཚོགས་དུས་50%ཚོགས་བཅར་མ་ཞུས་ན་ཚོགས་དུས་དེའི་ཕྱོགས་གཅིག་གི་ཕེབས་མགྲོན་གྱི་ཐོབ་ཐང་མེད། ཚོགས་དུས་གཉིས་བསྟུད་མར་ཚོགས་བཅར་མ་ཞུས་ཚེ་ཚོགས་དུས་གཉིས་པ་གྲོལ་ཉིན་ནས་སྤྱི་འཐུས་ཕུད་པར་ངོས་འཛིན་བྱ་རྒྱུ། ཟུར་བརྗོད་ནང་ལ་བསྐྱར་བཅོས་འདི་ཉིད་སྐབས་16པའི་གྲོས་ཚོགས་ཚོགས་དུས་10པ་དབུ་ཚུགས་ཉིན་ནས་ལག་བསྟར་བྱ་རྒྱུ། བསྐྱར་བཅོས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་རེད། དེ་ནས་ཡིག་ཆ་ཨང་52པ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། བོད་མི་མང་སྤྱི་འཐུས་རྣམས་ཀྱི་མཚན་མཐོང་དོད། ཉིན་རེའི་ལས་དོད་ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི། དོན་ཚན་དྲུག་པ། ཚིག་བརྗོད་རྙིང་པ། གཞུང་དོན་ཕྱོགས་བསྐྱོད་ཀྱི་འགྲིམ་འགྲུལ་འགྲོ་གྲོན་ཐོབ་ཐང་། སྤྱི་འཐུས་རྣམས་རྒྱ་གར་དང་བལ་ཡུལ། འབྲུག་ཡུལ་བཅས་དང་། དེ་ལས་གཞན་པའི་ཡུལ་གྲུ་ཁག་ཏུ་གཞུང་དོན་ཕྱོགས་བསྐྱོད་སྐབས་འགྲིམ་འགྲུལ་འགྲོ་གྲོན་ཐོབ་ཐང་། འདི་ཚིག་བརྗོད་གསར་པ་འདི་རང་འཇགས་རེད་ཡོད་རེད། ད་ནང་གསེས་དང་པོ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཙོ་གཞོན་པར་གནམ་གྲུ་དཀྱུས་མ་ཨི་ཁོ་ནོ་མི་དང་མེ་འཁོར་ཨང་དང་པོ་གྲང་གློག་ཨང་གཉིས་པར་བསྐྱོད་རྒྱུའི་ཐོབ་ཐང་ཡོད། འོན་ཀྱང་གྲང་གློག་ཨང་གཉིས་པར་ཟིན་བྲིས་མ་ཐོབ་ཚེ་གྲང་གློག་ཨང་དང་པོར་བསྐྱོད་ཆོག་བསྐྱར་བཅོས་ཚིག་བརྗོད། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་དང་སྤྱི་འཐུས་རྣམ་པར་གནམ་གྲུ་དཀྱུས་མ་ཨི་ཁོ་ནོ་མི་དང་མེ་འཁོར་ཨང་དང་པོ་གྲང་གློག་ཨང་གཉིས་པར་བསྐྱོད་རྒྱུའི་ཐོབ་ཐང་ཡོད། འོན་ཀྱང་གྲང་གློག་ཨང་གཉིས་པར་ཟིན་བྲིས་མ་ཐོབ་ཚེ། གྲང་གློག་ཨང་དང་པོར་བསྐྱོད་ཆོག་ནང་གསེས་གཉིས་པ། སྤྱི་འཐུས་རྣམ་པར་མེ་འཁོར་ཨང་དང་པོ་གྲང་གློག་ཨང་གཉིས་པ་རྒྱ་གར་ཕུད་པའི་ཕྱི་རྒྱལ་དུ་ཕྱོགས་བསྐྱོད་དང་ཕྱི་རྒྱལ་ནས་ཚོགས་བཅར་སྐབས་སུ་ལྡི་ལི་བར་ཕར་ཚུར་གནམ་གྲུ་དཀྱུས་མའི་ཨི་ཁོ་ནོ་མི་ནང་བསྐྱོད་རྒྱུའི་ཐོབ་ཐང་ཡོད་ཕྱིར་དུ། འོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པ་བྱས། ནང་གསེས་གསུམ་པ། སྤྱི་འཐུས་གྲང་གློག་ཨང་གཉིས་པའི་ཐོབ་ཐང་ཡོད་པ་རྣམས་ཛ་དྲག་གིས་ཕེབས་བསྐུལ་གྱིས་གྲང་གློག་ཨང་གཉིས་པར་ཟིན་བྲིས་མ་ཐོབ་སྐབས་གྲང་གློག་ཨང་དང་པོ་དང་གནམ་གྲུ་དཀྱུས་མ་ཨི་ཁོ་ནོ་མི་གང་འོས་བསྐྱོད་འཐུས་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་ནས་བཀའ་འཁྲོལ་ཞུ་ཐོབ་དགོས། འོན་ཀྱང་གྲང་གློག་ཨང་གཉིས་པའི་ཐོག་ཉིན་གཅིག་གི་ལས་དོད་དང་ཉིན་དོད་བསྡོམས་པའི་དངུལ་འབོར་གནམ་གྲུ་དཀྱུས་མའི་རིན་གོང་ལས་མ་བརྒལ་ཚེ་གནམ་གྲུ་དཀྱུས་མའི་ནང་བསྐྱོད་རྒྱུའི་བཀའ་འཁྲོལ་ཞུ་མི་དགོས་ཕྱིར་དུ་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པ་རེད། ད་དེ་ནས་ནང་གསེས་བཞི་པ། སྤྱི་འཐུས་རྣམས་སོ་སོའི་གཏན་སྡོད་ས་གནས་ནས་ཐག་ཉེ་ཤོས་མེ་འཁོར་བབས་ཚུགས་བར་ཡར་མར་འབྲེལ་ཡོད་སྡེ་ཚན་ནས་ཕེབས་འཁོར་མཐུན་འགྱུར་གནང་ཐུབ་མིན་བྱུང་ཚེ། གླ་གཏོང་སྣུམ་འཁོར་ཊེག་སི་ཁྲིད་འཐུས། བསྐྱར་བཅོས་ཚིག་བརྗོད། ནང་གསེས་གཉིས་པ། སྤྱི་འཐུས་རྣམས་སོ་སོའི་གཏན་སྡོད་ས་གནས་ནས་ཐག་ཉེ་ཤོས་མེ་འཁོར་བབས་ཚུགས་དང་གནམ་ཐང་བར་ཡར་མར་འབྲེལ་ཡོད་སྡེ་ཚན་ནས་ཕེབས་འཁོར་མཐུན་འགྱུར་གནང་ཐུབ་མིན་བྱུང་ཚེ་གླ་གཏོང་སྣུམ་འཁོར་ཊེག་སི་ཁྲིད་འཐུས། ཟུར་བརྗོད་འདི་ལ་ཡང་གཤམ་གྱི་ནང་གསེས་ལྔ་པ་འདི་གསུམ་པར་བསྒྱུར་རྒྱུ། བསྐྱར་བཅོས་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཟིན་པ་རེད། དོན་ཚན་བདུན་པ་ནང་གསེས་གཅིག་སྤྱི་འཐུས་ཀྱི་མཚན་མཐོང་དོད་དང་ལས་དོད་ཉིན་དོད་དེ་བཞིན་གཞུང་དོན་ཕྱོགས་བསྐྱོད་ཀྱི་ལས་དོད་དང་ཉིན་དོད་ཐོབ་ཐང་། སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་འཐུས་རྣམས་ལ་མཚན་མཐོང་དོད་དང་ལས་དོད་ཉིན་དོད་བཅས་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་ཇི་གནང་ལྟར་ཐོབ་རྒྱུ། སྤྱི་འཐུས་རྒྱུན་ལས་དང་ཕྱོགས་བཞུགས་སྤྱི་འཐུས་རྣམས་གཞུང་དོན་ཕྱོགས་བསྐྱོད་དང་གྲོས་ཚོགས་ཚོགས་བཅར་ཆེད་འཛུགས་ཚོགས་ཆུང་ཁག་ལ་ལས་བཅར་སྐབས་ཡར་མར་ལམ་བར་ཉིན་གྲངས་ཇི་འགོར་དང་ལས་ཡུན་ཉིན་གྲངས་ཇི་འགོར་ལ་རེས་གཟའ་སྤེན་པ་དང་པོ་ཕུད། དེ་མིན་རེས་གཟའ་སྤེན་ཉི་རྣམས་དང་གཞུང་འབྲེལ་གུང་སེང་ཁག་བཅས་ཚུད་པའི་ ལས་དོད་ཐོག་ཉིན་རེ་ཕྱོགས་བསྐྱོད་ཉིན་དོད་ཐོབ་རྒྱུ། གཞུང་དོན་ཕྱོགས་བསྐྱོད་སྐབས་སྤྱི་འཐུས་རང་ངོས་ནས་གནམ་ཐོག་བསྐྱོད་ཚེ་མེ་འཁོར་གྱི་གླ་འབབ་ཇི་ཐོབ་ལྟར་འབུལ་རྒྱུའི་ཐོག་ལམ་བར་ཇི་འགོར་ལ་སྤྱི་འཐུས་རྒྱུན་ལས་ཀྱིས་གཏན་འབེབས་གནང་བའི་ཉིན་གྲངས་ལྟར་ལས་དོད་དང་ཉིན་དོད་ཐོབ་རྒྱུ། བསྐྱར་བཅོས་ཚིག་བརྗོད་གསར་པ། སྤྱི་འཐུས་ཀྱི་མཚན་མཐོང་དོད་དང་ལས་དོད་ཉིན་དོད་དེ་བཞིན་གཞུང་དོན་ཕྱོགས་བསྐྱོད་ཀྱི་ལས་དོད་དང་ཉིན་དོད་ཐོབ་ཐང་། སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་འཐུས་རྣམས་ལ་མཚན་མཐོང་དོད་དང་ལས་དོད་ཉིན་དོད་བཅས་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་ཇི་གནང་ལྟར་ཐོབ་རྒྱུ། སྤྱི་འཐུས་རྒྱུན་ལས་དང་ཕྱོགས་བཞུགས་སྤྱི་འཐུས་རྣམས་གཞུང་དོན་ཕྱོགས་བསྐྱོད་དང་གྲོས་ཚོགས་ཚོགས་བཅར་ཆེད་འཛུགས་ཚོགས་ཆུང་ཁག་ལ་ལས་བཅར་སྐབས་ཡར་མར་ལམ་བར་ཉིན་གྲངས་ཇི་འགོར་དང་ལས་ཡུན་ཉིན་གྲངས་ཇི་འགོར་ལ་རེས་གཟའ་སྤེན་པ་དང་པོ་ཕུད། དེ་མིན་རེས་གཟའ་སྤེན་ཉིན་རྣམས་དང་གཞུང་འབྲེལ་གུང་སེང་ཁག་བཅས་ཚུད་པའི་ལས་དོད་ཐོག་ཉིན་རེའི་ཕྱོགས་བསྐྱོད་ཉིན་དོད་ཐོབ་རྒྱུ། འདི་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པ་རེད། ད་འདི་ནས་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་53པ་དེ་གཟིགས་རོགས་གནང་། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི། དོན་ཚན་6པ་ནང་གསེས་གཉིས་པ་ཚིག་བརྗོད་རྙིང་པ། ཉེན་མེད་དགོས་དངུལ། ཉེན་མེད་དགོས་དངུལ་ནས་གཏན་འཇགས་ལས་བྱེད་པའི་ཕོགས་དང་ཁེ་ཕན་གཞན། སྤོ་རུང་མིན་པའི་མཁར་དབང་ཉོ་སྒྲུབ། ཨར་ལས་སྔ་གཡར་བུན་སྐྱེད་བཅས་སུ་གཏོང་མི་ཆོག། བསྐྱར་བཅོས་ཚིག་བརྗོད། ཉེན་མེད་དགོས་དངུལ། ཉེན་མེད་དགོས་དངུལ་ནས་ལས་བྱེད་པའི་ཕོགས་དང་ཁེ་ཕན་གཞན། སྤོ་རུང་མིན་པའི་མཁར་དབང་ཉོ་སྒྲུབ། ཨར་ལས་སྔ་གཡར་བུན་སྐྱེད་བཅས་སུ་གཏོང་མི་ཆོག། སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་རེད། དོན་ཚན་7པ་ནང་གསེས་གཅིག། ལོ་འཁོར་སྔོན་རྩིས། ལས་ཁུངས་སོ་སོའི་ཁྱབ་ཁོངས་སུ་ཡོད་པའི་གཤམ་འོག་ལས་ཁུངས་དང་སྨན་ཁང་། སློབ་གྲྭ། འཛིན་སྐྱོང་དབང་ཇུས་འོག་ཡོད་པའི་རང་སྐྱོང་སྡེ་ཚན། འགྲོ་གྲོན་ཆ་ཚང་གཞུང་ནས་གཏོང་དགོས་ཀྱི་རང་སྐྱོང་སྒྲིག་འཛུགས་ཁག་བཅས་ནས་འཆར་ལོའི་ལོ་འཁོར་སྔོན་རྩིས་གཏན་འབེབས་རེའུ་མིག་ཏུ་བཀོད་པ། ལས་ཁུངས་སོ་སོའི་གཏོང་ལེན་འགན་འཛིན་གྱི་མིང་རྟགས་བཀོད་པ། རང་སྐྱོང་སྒྲིག་འཛུགས་ཡིན་ན་སྒྲིག་འཛུགས་སོ་སོའི་འཛིན་སྐྱོང་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་བཅས། ལོ་ལྟར་ཕྱི་ཟླ་དང་པོའི་ཚེས་1་འགྱངས་མེད་དཔལ་འབྱོར་ལས་ཁུངས་སམ་སྡེ་ཚན་སོ་སོར་ཕུལ་ཟིན་པ་དགོས་རྒྱུ། གོང་གསལ་ཚེས་ནས་ཕུལ་མ་ཐུབ་པའི་གནས་ཚུལ་བྱུང་ཚེ་རྒྱུ་མཚན་དང་སྦྲགས་འབྲེལ་ཡོད་ལས་ཁུངས་སམ་སྡེ་ཚན་ནས་དུས་འགྱངས་ཞུ་དགོས། དགོས་དངུལ་དབུས་ནས་གཏོང་མ་དགོས་པ་ཡིན་ཚེ་ལོ་རེའི་སྔོན་རྩིས་ས་གནས་འཐུས་མིའི་ཚོགས་འདུ་སོ་སོ་ནས་དུས་ཚོད་རྒྱས་བཅད་ནང་ཞུ་དགོས། ས་འཐུས་མེད་རིགས་དབུས་ནས་ཞུ་དགོས། བསྐྱར་བཅོས་ཚིག་བརྗོད་གསར་པ། ལོ་འཁོར་སྔོན་རྩིས། ལས་ཁུངས་སོ་སོའི་ཁྱབ་ཁོངས་སུ་ཡོད་པའི་གཤམ་འོག་ལས་ཁུངས་དང་སྨན་ཁང་། སློབ་གྲྭ། འཛིན་སྐྱོང་དབང་ཇུས་འོག་ཡོད་པའི་རང་སྐྱོང་སྡེ་ཚན། འགྲོ་གྲོན་ཆ་ཚང་གཞུང་ནས་གཏོང་དགོས་ཀྱི་རང་སྐྱོང་སྒྲིག་འཛུགས་ཁག་བཅས་ནས་འཆར་ལོའི་ལོ་འཁོར་སྔོན་རྩིས་གཏན་འབེབས་རེའུ་མིག་ཏུ་བཀོད་པ། ལས་ཁུངས་སོ་སོས་གཏོང་ལེན་འགན་འཛིན་གྱི་མིང་རྟགས་བཀོད་པ་དང་། རང་སྐྱོང་སྒྲིག་འཛུགས་ཡིན་ན་སྒྲིག་འཛུགས་སོ་སོའི་འཛིན་སྐྱོང་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་བཅས། ལོ་ལྟར་སྤྱི་ཟླ་11པའི་ཚེས་30་འགྱངས་མེད་དཔལ་འབྱོར་ལས་ཁུངས་སམ་སྡེ་ཚན་སོ་སོར་ཕུལ་ཟིན་པ་དགོས་རྒྱུ། ཡ་ཡང་གཅིག་ཆད་དེ། གོང་གསལ་དུས་བཀག་ནང་ཕུལ་མ་ཐུབ་པའི་གནས་ཚུལ་བྱུང་ཚེ་རྒྱུ་མཚན་དང་སྦྲགས་འབྲེལ་ཡོད་ལས་ཁུངས་སམ་སྡེ་ཚན་ནས་དུས་འགྱངས་ཞུ་དགོས། དགོས་དངུལ་དབུས་ནས་གཏོང་མ་དགོས་པ་ཡིན་ཚེ་ལོ་རེའི་སྔོན་རྩིས་ས་གནས་འཐུས་མིའི་ཚོགས་འདུ་སོ་སོ་ནས་དུས་ཚོད་རྒྱས་བཅད་ནང་ཞུ་དགོས། ས་འཐུས་མེད་རིགས་དབུས་ནས་ཞུ་དགོས། སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་རེད། འདི་བྱས། ད་འདི་ནས་དེ་རིང་གི་ལས་རིམ་ལྔ་པ། ད་བསྐྱར་བཅོས་ལས་རིམ་བསྐྱར་བཅོས་ཞུས་པ་དེ་ལ་གཟིགས་རོགས་གནང་། ཡིག་ཆ་ཨང་55པ་ལ་གཟིགས་རོགས་གནང་། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར། གྲོས་འཆར་འདོན་གནང་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་55། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར། རྒྱ་གར་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་རྩོད་པ་བགྲེས་པ་དང་རྒྱ་གར་ཕྱི་སྲིད་ལྷན་ཁང་གི་ཁྲིམས་ཀྱི་སློབ་སྟོན་པ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཀྱི་སློབ་སྟོན་པ་སྐུ་ཞབས་ཇེམ་མེ་ཁེ་མཆོག་ཕྱི་ལོ་2021ཟླ་བ་3པའི་ཚེས་22ཉིན་སྐུ་ཚེ་འཕོས་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་འདུག་སྐུ་ཞབས་ཇེམ་མེ་ཁེ་མཆོག་ནི་ཕྱི་ལོ་1928ལོར་སྐུ་འཁྲུངས་ཤིང་དགུང་ལོ་13ཐོག་སློབ་གྲྭ་ཐོན་རྗེས་བོམ་བེ་གཙུག་ལག་སློབ་གཉེར་ཁང་དང་ལོན་ཌོན་དཔལ་འབྱོར་རིག་པའི་སློབ་གཉེར་ཁང་། ཀིང་བི་རི་ཇི་གཙུག་ལག་སློབ་གཉེར་ཁང་། ཀོ་བར་སི་ཁེ་རི་སེ་ཏྲི་མཐོ་སློབ་བཅས་ཀྱི་ནང་ཁྲིམས་དང་སྲིད་དོན་ཚན་རིག་རྒྱལ་སྤྱིའི་ཁྲིམས་དང་ཕྱི་འབྲེལ་བཅས་ཀྱི་ཐོག་ སློབ་སྦྱོང་གནང་། སྐུ་ཞབས་ཁོང་ནི་དབྱིན་ཡུལ་ནང་སྙན་གྲགས་ཆེ་བའི་ལིན་ཀན་སི་ཨིན་ཞེས་པའི་ཁྲིམས་རྩོད་ལྷན་ཚོགས་ཀྱི་འཐུས་མི་ཡིན་པ་དང་། དེ་བཞིན་སྐུ་ཞབས་མི་ཁེན་མཆོག་ནི་ཝེ་ཏི་ནམ་དམར་ཤོག་ཚོགས་པར་ཡི་ལྷོ་ཝེ་ཏི་ནམ་རྒྱ་མཚོ་ཞེས་པའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་འཛུགས་གནང་བའི་ཞིབ་འཇུག་ཚོགས་ཆུང་གི་ཚོགས་གཙོ་ཡང་ཡིན། ཕྱི་ལོ་1960་ཡི་ནང་ཁོང་བོད་དོན་དང་འབྲེལ་བའི་རྒྱ་གར་གཞུང་གི་ཁྲིམས་ཀྱི་སློབ་སྟོན་པ་བསྐོ་གཞག་དང་། དེ་བཞིན་རྒྱལ་སྤྱི་ཡི་ཁྲིམས་ཁང་ཐོག་པོར་ཅུ་གལ་གཞུང་གིས་རྒྱ་གར་གོ་བ་མངའ་སྡེ་གི་ཐོབ་ཐང་དང་འབྲེལ་བའི་གནད་དོན་ཐོག་རྒྱ་གར་གཞུང་ལ་ཁྲིམས་གཏུག་བྱེད་སྐབས། ཁོང་རྒྱ་གར་གཞུང་གི་ཁྲིམས་རྩོད་པ་བསྐོ་གཞག་གནང་ཐོག་རྒྱ་གར་གཞུང་ལ་ཁྲིམས་ཀྱི་རྒྱལ་ཁ་ཐོབ་ཡོད། ཕྱི་ལོ་1963་ལོར་གྷ་ནར་རྒྱལ་ཁབ་ལ་རང་བཙན་ཐོབ་རྗེས་ཡུལ་དེ་ཡི་རྩ་ཁྲིམས་ཐོག་མར་བཟོ་རྒྱུར་གནད་ཡོད་མང་མོས་གནང་ནས་ཁོང་འདེམས་སྒྲུག་གིས་རྩ་ཁྲིམས་བཟོ་རྒྱུར་གདན་ཞུ་གནང་འདུག་ཁོང་ནི་རྒྱུན་དུ་བོད་མི་རྣམས་ཀྱི་ཆེད་དུ་ཐུགས་ཁུར་ཆེན་པོ་གནང་མཁན་ཞིག་ཡིན་པ་མ་ཟད། ཕྱི་ལོ་1970་ནས་བཟུང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཀྱི་སློབ་སྟོན་པ་གནང་སྟེ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ཐོག་མར་གསར་འཛུགས་གནང་སྐབས་ཁྲིམས་དང་སྒྲིག་གཞི་བཟོ་བཅོས་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཀྱི་གནད་དོན་མང་པོའི་ཐོག་བཀའ་གསལ་ལམ་སྟོན་དང་མཐུན་འགྱུར་གནང་ཡོད། ཁོང་གིས་རྒྱ་གར་རྒྱལ་ས་ལྡི་ལི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་ལྷན་ཐེངས་ཁ་ཤས་མཇལ་འཕྲད་དང་། བོད་དོན་དང་འབྲེལ་བའི་བགྲོ་གླེང་ལྷན་ཚོགས་མང་པོའི་ནང་མཉམ་ཞུགས་ཀྱིས་གསུང་བཤད་གནང་ཡོད། དེ་བཞིན་ཁོང་ནི་བོད་མིའི་ཁྲིམས་རྩོད་པ་མང་པོ་ཁྲིམས་ཀྱི་ཉམས་གསོ་གནང་རྒྱུ་ཡི་གོ་སྐབས་གནང་སྟེ་ཁྲིམས་ཀྱི་སྦྱོང་བརྡར་གནང་ཡོད་པ་དང་། ལྷག་པར་དུ་ཁོང་གིས་བརྒྱུད་ཕྱི་ལོ་2016་ལོར་བོད་པའི་སློབ་ཕྲུག་ཁག་ཅིག་ལ་དབྱིན་ཡུལ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་དུས་ཐུང་སློབ་སྦྱོང་གི་སློབ་ཡོན་ཕུལ་ཐུབ་པ་བྱུང་ཡོད་པ་བཅས། གྲོས་ཆོད། སྐུ་ཞབས་དམ་པ་འདི་ཉིད་ཀྱི་རྨད་བྱུང་མཛད་རྗེས་རྣམས་ལ་གུས་བཀུར་ཆེ་བསྟོད་ཀྱི་བསྔགས་བརྗོད་ཞུ་རྒྱུ་དང་། ཁོང་ཉིད་སྐུ་ཚེ་མ་ཟིན་པར་འདིར་བོད་དོན་འཐབ་རྩོད་ལ་ཡང་གྱོང་གུན་གོད་ཆག་བྱུང་བར་བརྟེན། གཞིས་བཞུགས་ནང་མི་ལྟོས་བཅས་རྣམས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞིས་བཞུགས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོ་ཞུ་རྒྱུ་དང་། དམ་པ་ཁོང་གི་ཕུགས་འདུན་བཟང་པོ་རྣམས་ཡོངས་སུ་གྲུབ་ཅིང་། ཚེ་རབས་ཀུན་ཏུ་འདི་ནས་འདུལ་བར་འགྲོ་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2021་ཕྱི་ཟླ་3་པའི་ཚེས་27་ལ། སྐུ་ཞུགས་གནང་རོགས་གནང་། དེ་ནས་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་56་པ་ལ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་56་པ་སྙན་སྒྲོན་ཞུ་ཆོག་པ་ཞུ། སྔོན་གླེང་། བོད་མི་མང་སྤྱི་འཐུས་སྐབས་16་པའི་གྲོས་ཚོགས་ཚོགས་དུས་བརྒྱད་པའི་གྲོས་ཆོད་ཨང་2019་16་853་པ་དང་ཡིག་ཆ་ཨང་53་པ་ལྟར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་120། 121་དགོངས་དོན། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་10་པས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2015-16་གཙོས་རྩིས་གཉེར་ཁག་ལ་འཛིན་སྐྱོང་བཀའ་ཤག་གི་མཇུག་སྐྱོང་ཕྱག་བསྟར་ཇི་བྱས་དང་འབྲེལ་ཞིབ་འཇུག་བྱས་པའི་མཐའ་མའི་གྲུབ་དོན་དང་། དེ་བཞིན་རྩིས་ལོ་2016-17་གཙོས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་གི་རྩིས་གཉེར་ཁག་ལ་ཞིབ་འཇུག་བྱས་པའི་སྙན་ཐོ་ཡིག་ཆ་ཨང་46་འཁོད་པ། སྙན་སྒྲོན་ཟིན་པའི་ཐོག་བགྲོ་གླེང་ཟིན་པའི་མཇུག་སྐྱོང་ཞུ་ཕྱོགས་ཀྱི་གྲོས་ཆོད་ཅིག་འཇོག་དགོས་སུ་མཐོང་། གྲོས་ཆོད་གཅིག་མང་གཙོའི་རྩིས་ཁྲ་ཚོགས་ཆུང་སྐབས་10་པས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2015-16་གཙོས་རྩིས་གཉེར་ཁག་ལ་འཛིན་སྐྱོང་བཀའ་ཤག་གིས་མཇུག་སྐྱོང་ཕྱག་བསྟར་ཇི་བྱས་ཞིབ་འཇུག་བྱས་པའི་མཐའ་མའི་གྲུབ་དོན་དང་། རྩིས་ལོ་2016-17་ལོའི་རྩིས་གཉེར་ཁག་བཅས་པར་ཞིབ་འཇུག་ཞུ་སྒོར་རིམ་ལྔ་ཞིབ་ཚགས་ཀྱིས་ཁུར་སྐྱེལ་གང་ལེགས་གནང་འདུག་པར་ལེགས་གསོའི་བསྔགས་བརྗོད་ཞུ་རྒྱུ། གཉིས་པ། སྙན་ཐོ་ནང་འཁོད་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་ཁག་དང་དོགས་འདྲིའི་ལན་འདེབས་ཀྱི་འགྲིག་པ་ཁག་བཅས་རྩིས་གཙང་ཟིན་པར་ངོས་འཛིན་བྱ་རྒྱུ། གསུམ་པ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10་པས་རྩིས་ལོ་2016-17་གཙོས་རྩིས་གཉེར་ཁག་ལ་ཞིབ་འཇུག་བྱས་པའི་གྲུབ་དོན་སྙན་ཐོ་ བོད་མི་མང་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་དུས་10པའི་ཐོག་ཡིག་ཆ་ཨང་46པ་སྙན་སྒྲོན་ཟིན་པ་ནང་གསལ། མུ་མཐུད་མཇུག་སྐྱོང་རྩིས་ཚང་དགོས་རིགས་འཛིན་སྐྱོང་བཀའ་ཤག་གིས་མཇུག་སྐྱོང་ཕྱག་བསྟར་གྱི་ལན་འདེབས་གསལ་བཤད་ཅེས་འཁོད་པའི་སྙན་ཐོ་ཕྱི་ལོ་2021ཟླ་བ་9པའི་ཟླ་མཇུག་ནང་ཚུད་སྤྱི་འཐུས་རྒྱུན་ལས་སུ་འབུལ་དགོས་རྒྱུ་བཅས་ཀྱི་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2021ཟླ་བ་3པའི་ཚེས་པ་27ལ། གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་56པ་ལ་རྒྱབ་སྐྱོར་ཞུ་གི་ཡོད། གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་ཚུད་པ་ལ་དགག་བྱ། ཚུད་པ་ལ་དགག་བྱ་རེད། ཚུད་པ་ཡིན། ད་དེ་དགོངས་འཆར་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཚོགས་གཙོ་མཆོག་ད་ཚར་རེ་འགའ་འདི་ལ་ཡང་ཅིག་བཤད་བསྡད་མཁན་འདྲ་བོ་ཅིག་ཆགས་སོང་སྟེ་དགོངས་འགལ་མེད་པ་ཞུ། ཨ་ནི་ད་ཅི་ཆ་ཤས་ཅིག་ལེན་དགོས་དྲན་སོང་། ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསུང་བཤད་གནང་བ་དེ་ལས་འཕྲོས་ནས་བཤད་དགོས་ཡ་འདྲ་བོ་ཅིག་ཆགས་དུས། ཨ་ནི་དང་པོ་ཆ་ཤས་ལེན་ཡག་གི་གོ་སྐབས་མེད་གསུངས་པ་རེད། ད་ད་ལྟ་ངས་ཞུ་ཡག་གཙོ་བོ་དེ། ཚོགས་ཆུང་གི་རྒྱབ་གཉེར་སྙན་ཐོ་ཤོག་གྲངས་དྲུག་པ་ནང་ལ་གསལ་བའི་སྡེ་ཚན་ཁག་ཅིག་གི་གཙང་ཁེ་དང་དེ་ནང་བཞིན་ངེས་ཅན་བསྡུ་དངུལ་བརྒྱ་ཆ་འབུལ་སྡེ་ཁོངས་ལ་ད་ཅི་ང་ཚོ་སྤྱི་འཐུས་གཅིག་གིས་ཡང་བོད་ཕྲུག་ཁྱིམ་སྡེ་ནས་ས་ཡ་200ལྷག་ཙམ་གསུངས་སོང་། ད་དེ་ལྟར་རེད་མི་འདུག་བ། 23རེད་འདུག་དེ་ཡང་འཁྲུག་གཞི་ཆེན་པོ་ཅིག་འགྲོ་གི་རེད་དྲན་གྱི་འདུག་དེ་ཡང་ང་ཚོ་གིས་ཁོ་ད་ལྟ་འདིའི་ནང་ལ་ཅིག་ཞུས་བཞག་པ་ཡིན་ན་གསལ་པོ་ཆགས་ནས་ས་ཡ་23། སྒོར་འབུམ་47599དང་པེ་61། ད་ལྟ་ངས་ཞུ་ཡ་དེ་གཙོ་བོ་དེ་བོད་ཕྲུག་ཁྱིམ་སྡེ་དང་འབྲེལ་བའི་ཐོག་ནས་སྔོན་མ་ཡང་ཅིག་ཞུས་ཡོད། ད་ལྟ་བོད་ཕྲུག་ཁྱིམ་སྡེ་གི་དངུལ་འདི་འབུལ་དགོས་ཡ་དེ་བར་སྐབས་ང་ཚོ་གི་ཨ་ནི་རྩིས་ཞིབ་ལས་ཁང་གི་སྙན་ཐོ་རིམ་པ་ལ་བརྟེན་ནས་གཞུང་ལ་ཡོང་འབབ་བཟོ་ཡག་གི་ཆེད་དུ། ཨ་ནི་རང་སྐྱོང་སྡེ་ཚན་ཁག་གིས་སོ་སོ་གི་རོགས་དངུལ་ཐབས་འཚོལ་བྱས་བཞག་རྒྱུ་ནི་བརྒྱ་ཆ་1ང་རང་ཚོ་གི་ཚུར་འཁྲི་ཡ་བཞག་པ་ལ་བརྟེན་ནས་བྱུང་བ་རེད། ཡིན་ན་དེའི་གི་གནས་སྟངས་དེ་ལོ་5གི་སྔོན་ནས་མེད་པ་བཟོས་ཚར་རེད་དེ། ལོ་5གི་སྔོན་ནས་མེད་པ་བཟོས་ཚར་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་མདང་དགོང་གསུངས་པ་ནང་བཞིན་ད་ལྟ་མ་དངུལ་ས་ཡ་2000ལྷག་བསགས་ཐུབ་ཀྱི་ཡོད་རེད། དེ་བསགས་ཐུབ་ཀྱི་ཡོད་དུས་ཨ་ནི་དེའི་གི་གནས་སྟངས་དེ་ཕ་གི་དེ་ལ་ཞེ་པོ་ཅིག་ང་ཚོ་གི་འཁྲི་དགོས་ཡ་ཆགས་མེད་པ་དེ་མཁྱེན་ནས་བཀའ་ཤག་རང་གིས་དེ་ལ་ཨ་ནི་བསྣམ་བྱས་ནས་ད་གྲོས་ཆོད་སྔོན་མ་གྲོས་ཆོད་ཅིག་ཡོད་རེད། ད་དེ་གྲོས་ཆོད་དེ་འགྱུར་བ་ད་ལོ་5གི་སྔོན་ནས་བཏང་ཚར། དེ་བཏང་ཚར་དུས་ད་ད་ལྟ་ལྷག་བསྡད་ཡ་དེ་ལོ་5གི་སྔོན་སུ་ལྷག་བསྡད་རྒྱུ་གི་གནས་སྟངས་ཅིག་རེད། ང་ཚོ་བོད་ཀྱི་དཔེ་མཛོད་ཁང་ལ་ཆག་ཡང་བྱས་ཡོད་རེད། གནས་སྟངས་དེ་འདྲ་ཅིག་ལ། དེ་ཡང་ང་ཚོ་འདི་གྲོས་ཚོགས་འདི་གི་མཁྱེན་གྱི་རེད། གྲོས་ཚོགས་སྐབས་16པ་འདི་གི་གསལ་པོ་ཅན་མཁྱེན་གྱི་རེད། བོད་དཔེ་མཛོད་ཁང་ལ་ཆག་ཡང་བྱེད་སྟངས་དེ་རྒྱ་གར་སྲིད་འཛིན་གྱི་བཀའ་ཡིག་ཡོད་ཟེར་ན་ད་དོན་དག་བོད་ཀྱི་ག་འདྲ་ཅིག་ཡིན་པ་ཡིན་ན་གློག་འཕྲིན་གྱི་ཡི་གེ་གཅིག་ལ་གཞི་རྩ་བཞག་ནས་གནང་བ་རེད། ད་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་གནས་བབ་དེ་ག་པར་ཆགས་ཡོད་མེད་ཚང་མས་ཤེས་ཀྱི་རེད། ལོ་5སྔོན་གྱི་བསགས་བཞག་རྒྱུ་ཅིག་རེད། དེ་ཡང་ཁོ་རང་ཚོ་གི་ཐབས་འཚོལ་བྱེད་ཕྱོགས་ཀྱི་བརྒྱ་ཆ་1དེ་ང་ཚོ་གི་ཁྲིད་བསྡད་ཡག་གི་གནས་སྟངས་དེ་ནས་ཡོང་རྒྱུ་ཡིན་དུས། འདི་དངོས་གནས་རག་ཡ་ཡོད་དང་མེད་དེ་གཟིགས་དགོས་ཀྱི་རེད་དྲན་གྱི་འདུག་དེ་ཡང་ད་དེ་རིང་འདི་ནས་ཕར་སྙན་ཐོ་འདི་དེ་ད་ལྟ་དེ་གནང་དགོས་ཡོད་རེད། དེ་གནང་ཚར་དུས་ད་ལྟའི་དཔལ་འབྱོར་བཀའ་བློན་གྱིས་གསུངས་པ་ནང་བཞིན་ཡི་གེ་གཅིག་བཏང་ནས་བཞག་བཞག་མ་ཡིན་པ་བྱས་ནས་དངོས་ཡོད་གནས་སྟངས་དེ་ག་རེ་ཆགས་འདུག་ཨ་ནི་དེ་རྩ་བ་ཉིད་ནས་ཕུལ་མ་ཐུབ་པའི་གནས་སྟངས་འདུག་ན་རྒྱུ་མཚན་དང་བཅས་ནས་གྲོས་ཚོགས་ནས་ཆག་ཡང་ཞུས་ན་ལམ་ཁ་ཡོད་རེད་དྲན་གྱི་འདུག་དེ་ཁོ་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། ཨ་ནི་དེ་ནང་བཞིན་གྱི་གངས་ཅན་བདེ་རྩ་གི་གནས་སྟངས་དེ་ཡང་ཁྲིམས་དང་འདྲ་མི་འདྲ་གི་ཐོག་ནས་གནས་སྟངས་ཡོད་སྲིད་ཀྱི་རེད་དྲན། དེ་ཡང་བརྒྱ་ཆ་1གསུངས་སོང་། དཔལ་འབྱོར་བཀའ་བློན་གྱིས་གངས་ཅན་བདེ་རྩ་དང་ཨ་ནི་བོད་ཕྲུག་ཁྱིམ་སྡེ་གཉིས་དེ་སྔོན་མ་གི་བརྒྱ་ཆ་1དེ་གི་འཕྲོས་རེད་གསུངས་པ་རེད་ཨ། དེ་ཡིན་དུས་དེ་ཚོ་གཉིས་ཀ་ལ་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ། ད་ད་ལྟ་འདི་མ་གིའི་སྦེང་ལོར་གྱི་མཐོ་སློབ་དང་འབྲེལ་བའི་གི་ཨ་ལས་དང་འབྲེལ་བའི་ཐོག་ལ་ད་ང་ཚོ་ད་ལྟ་གྲོས་ཆོད་ནང་ལ་དམིགས་བསལ་གང་ཡང་བཞག་ཡོད་མ་རེད། ཡིན་ན་མང་གཙོ་རྩིས་ཁྲའི་ཚོགས་ཆུང་སྔོན་མ་གི་སྙན་ཐོ་ནང་ལ་གསལ་ཡོད་རེད། ད་ལྟ་གི་སྙན་ཐོ་ནང་ལ་གསལ་ཡོད་རེད། དེ་རིང་ང་ཚོ་གི་འདིའི་གྲོས་ཆོད་འདི་ནང་ལ་ཨ་ནི་འདི་གི་ལན་འདེབས་དེ་སྤྱི་ཟླ་9པའི་ཟླ་མཇུག་བར་དུ་བཞག་ཡོད་རེད། ད་ང་ཚོ་སྐབས་16པ་གི་17པ་ལ་རྩིས་སྤྲོད་འདྲ་བོ་ཅིག་བྱེད་པའི་གནས་སྐབས་སུ་ངེས་པར་དུ་འདིའི་གནས་སྟངས་དེ། སྤྱི་ཟླ་9པའི་ཟླ་མཇུག་ལ་ང་ཚོ་ལ་ལན་ག་འདྲ་ཅིག་འབྱོར་གྱི་འདུག་སྤྱི་འཐུས་ལྷན་ཚོགས་ལ། ཨ་ནི་དེ་ལ་བལྟས་ནས་ཨ་ནི་ད་དུང་ལན་གསལ་པོ་འདྲ་བོ་ཅིག་མ་འབྱོར་བ་ཡིན་ན། ཨ་ནི་གཞུག་གུ་ལ་ང་ཚོ་གིས་དེའི་ཐོག་ལ་ཞིབ་འཇུག་ཚོགས་ཆུང་བཙུགས་དགོས་པ་ན་འདྲ་ག་རེ་གནང་དགོས་ན་རྩིས་དེ་གཙང་མ་བཟོ་ཐུབ་ཡ་ལ་འབད་བརྩོན་གནང་དགོས་ཡ་དེ་བརྒྱུད་སྤྲོད་བྱེད་དགོས་རེད་དྲན་ནས། འོ་དེ་དེ་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་རིང་གི་ལས་རིམ་བདུན་པ་འདི། བཙན་བྱོལ་བོད་མིའི་བཅའ་ཁྲིམས་དབྱིན་ཡིག་ནང་ལ་བསྒྱུར་བཞག་པ་འདི་གྲོས་ཚོགས་ཀྱི་གསོལ་ལྕོག་སྟེང་ལ་འབུལ་ཡ་ཡིན། འབུལ་གནང་མཁན་དཔལ་ལྡན་ཚོགས་གཞོན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདས་པའི་ཕལ་ཆེར་སྐབས་14་ནས་ཕབ་བསྒྱུར་གནང་བྱས་ང་ཚོས་འབྲེལ་ཡོད་ནམ་རྒྱུན་གནང་ས་ལ་གནང་། ཨ་ནི་སྐབས་14 15་ལ་ཡང་ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་གིས་གཟིགས། ཨ་ནི་དེ་ནས་ད་སྐབས་16་ལ་ཡང་ད་ཕྱི་ལོགས་ནས་ངེས་པར་དུ་ད་དབྱིན་ཡིག་ཏུ་དགོས་ཀྱི་འདུག་ཟེར་དུས་ཨ་ནི་ང་ཚོ་འབྲེལ་ཡོད་ལས་བྱེད་བྱས་ད་ན་ནིང་2020་ལ་ཡང་ད་མཐའ་མའི་ང་ཚོ་འདི་མང་པོ་ཅིག་བལྟས་བྱས་ད་ནང་ལོགས་ལ་ཡང་སྤྱིར་བཏང་ཐ་སྙད་མ་གཏོགས་གཞན་དག་གོ་ཅིག་ག་ཚོད་རེད་ཞེ་པོ་ཅིག་ལྟ་དགོས་ཡ་མེད་པ་བཟོ་བྱས་ད་ཐ་སྙད་འདི་ང་རང་ཚོའི་བཅའ་ཁྲིམས་དང་ཡང་ང་ཚོའི་གནས་ཚང་གི་རྩ་ཁྲིམས་དང་ཅིག་ཐ་སྙད་མང་པོ་ཞེ་པོ་ཅིག་བརྩིས་བྱས་ག་ཚོད་རྒྱུན་ལས་ལ་ཡ་སྙན་སེང་ཞུས་པ་རེད། ཨ་ནི་ད་རེས་དེ་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ག་ཚོད་གྲོས་ཚོགས་སྟེང་ལ་ཡ་བཞག་གི་ཡོད་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་གི་ལས་རིམ་བརྒྱད་པ་ལས་དོན་འཕྲོ་སྐྱོང་སྐོར་རེད། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྤྱིར་བཏང་བྱས་པ་ཡིན་ན་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ཨ་ནི་མི་ཆུང་ཆུང་ལོ་ཆུང་ཆུང་ཅིག་གི་ཐོག་ནས་ཚོགས་འདུ་གྲོལ་ཁ་ལ་མོ་ལ་ཅིག་ཞུ་ཡ་དེ་སྟབས་བདེ་བོ་ཅིག་མི་འདུག་སྟེ། ད་ང་ཚོ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་། ལས་དོན་འཕྲོ་སྐྱོང་ལྷག་ཡོད་ན་གསུང་ཡ་ད། ལས་དོན་འཕྲོ་སྐྱོང་སྐབས་15་པའི་བཀའ་ཤག་རྣམ་པ་གཉིས་ད་འཁོར་ལ་ཉེ་བའི་སྐབས་ལ། ཨ་ནི་ང་ཚོ་ལས་དོན་འཕྲོ་སྐྱོང་ཅིག་ག་རེ་ལྷག་བསྡད་ཡོད་རེད་ལབ་པ་ཡིན་ན། ང་ཚོའི་མང་གཙོའི་སྒྲོམ་གཞིའི་གདན་ཐོབ་གཏན་འབེབས་ཀྱི་རིམ་པ་དེ་ད་ལྟ་ལྷག་བསྡད་ཡོད་རེད། གྲོས་ཚོགས་ཀྱི་ལས་རིམ་འཕྲོ་སྐྱོང་། དེ་ནང་བཞིན་ཨ་ནི་སྲིད་སྐྱོང་གི་མཚན་དེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་གཞག་གྲོས་ཚོགས་ཀྱི་འཕྲོ་སྐྱོང་ཟེར་དགོས་རེད་ད་མ་གཏོགས་པའི་སྔོན་མ་སྔོན་མ་དེ་ཟེར་དགོས་མ་རེད། དཔལ་ལྡན་ཚོགས་གཙོ་མཆོག་སྟངས་འཛིན་གནང་རོགས་གནང་། དེ་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་ཡིན། གྲོས་ཚོགས་ཀྱི་ལས་རིམ་འཕྲོ་སྐྱོང་རེད་ད། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་ནས་བཞེངས་བསྡད་ཡ་ཡར་ལངས་བསྡད་ཡ་མི་དེ་92་ལོ་བོད་ནས་ཡོང་། 93་ལོ་ནས་གཞུང་གི་ལས་བྱེད་བྱས། 2006་ལོ་བཀའ་བློན་འདེམས་ཐོན་བྱུང་ནས་ད་ག་རང་དེ་འགྲོ་གི་ཡོད། དེ་ལོ་29་ལ་ང་དེའི་སྒང་ང་བསྡད་བསྡད་ཡོད། ཨོ་ད་ངས་དེ་རྗེས་ནས་ཡོང་གི་ཡིན། བདེ་སྲུང་ལས་ཁུངས་དེ་ཐད་ཀར་བོད་མིའི་བདེ་འཇགས་དང་དེ་ཁ་ལ་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་རེད། གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ག་རེ་གསུངས་སོང་ལབ་ན། ད་རྒྱ་མི་གི་འཐབ་ཕྱོགས་གཅིག་གྱུར་དང་དེ་བོད་པ་གི་སྤྱི་ཚོགས་ནང་འཛུལ་ཡ་ད་དེ་མོ་དེ་སྐོར་ཅིག་ཞུས་སོང་། དཔལ་ལྡན་ཚོགས་གཙོ་སྲིད་སྐྱོང་མཆོག་གིས་ད་ཁོ་རང་གི་ཡིན་གཅིག་མིན་གཅིག་མིང་ད་དེ་པར་དུ་ཡོད་ན་འདི་གྲོས་ཚོགས་ཀྱི་སྲིད་ཇུས་སྒང་ང་གཅིག་ཕུལ་དགོས་ཡ་གི་དེ་བཀའ་གནང་སོང་། ད་ལྟ་བར་དུ་བཀུར་འོས་སྤྱི་འཐུས་ཀྱིས་དེ་ལན་ཁ་གསལ་བོ་ཅིག་ཁྱོན་ནས་བརྒྱབ་མ་སོང་། ང་ལོ་29་ཅིག་ག་གཞུང་གི་ལས་ཀ་བྱེད་ཡ་དང་ཐ་མ་ཆེ་ཡ་དེ་སྐབས་བ་འཐུས་ཤོར་བྱེད་ཡ་གི་མིང་དོན་ཁེལ་འདོད་མི་འདུག་དེ་མི་ཆ་ནས་བཀུར་འོས་སྤྱི་འཐུས་ཀྱི་སྐད་ཆ་དེ་ཕྱིར་འཐེན་བྱེད་དགོས་འདུག་ད་གཞན་པ་ཅིག་ག་རེ་བྱེད་དགོས་ན་ཅིག་བྱེད་རོགས་བྱེད་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་མྱ་ངན་གྱི་གྲོས་ཆོད་གྲོས་འཆར་ཇེམ་མུ་ཁི་མཆོག་བཀའ་དྲིན་ཆེན་པོ་ཡིན་པ་དང་། འདི་ནས་ལ་རེད་ལ་རེད། འདི་ད་མཚམས་འཇོག་ལ་རེད། དེ་ནས་ཁ་སང་དཔལ་འབྱོར་བཀའ་བློན་ནས་ད་ལྟ་ང་ཚོ་བོད་ཀྱི་ཐེབས་རྩ་ནས་ད་འབུམ་བདུན་དང་ཕྱེད་ཀ་འདི་སྐོར་ནས་གསལ་བཤད་ག་རེ་གནང་བཞག་པ་ཆ་ཚང་དྲང་པོ་དྲང་བཞག་བྱས་བྱས་འབད་བརྩོན་གནང་བ་གསུངས་པ་རེད། དེ་ནས་ཉེ་ཆར་རང་ཨ་ནི་ཨ་རི་དོན་གཅོད་ནས་ཡང་བོད་ཀྱི་ཐེབས་རྩ་ལ་ཕྱག་བྲིས་ཕུལ་བྱས། འདི་དང་འབྲེལ་བའི་ཐོག་ནས་རྩིས་བསུབ་ཟེར་ནའི་རེད། ད་མེད་པ་བཟོས་རྣམ་པ་ཚོ་ཁས་ལ་གྲོས་ཚོགས་ཚོགས་བསྡད་ཡོད་རེད། འདི་དུས་གང་བྱུང་ན་ཡག་པོ་ཡོད་རེད་ཅེས་གསུང་དོན་ཁང་ལ་ཨ་ནི་ཁོ་རང་ཚོ་འགན་འཛིན་ལྷན་ཚོགས་ཚོགས་བྱས། ད་ལས་ཁ་སུག་རེད། རྩིས་བསུབ་ཡ་དེ་ད་ལྟའི་ཆ་ལ་བྱུང་མ་སོང་། བསྐྱར་དུ་འགན་འཛིན་ལྷན་ཚོགས་ནས་བཀའ་བསྡུར་གནང་བྱས། རྩིས་བསུབ་གནང་ཡིན་ན་ལན་གསུངས་ཀྱང་། རྒྱུ་ནས་ངེད་ཀྱིས་བིགས་ཞུས་ན་བསམས་སོང་། དངོས་གནས་བྱས་ན་ལས་ཕྱི་ཟླ་4་པ་བར་དུ་རྩིས་བསུབ་དེ་གནང་ཚར་དགོས་ཀྱི་རེད། འབུམ་བདུན་དང་ཕྱེད་ཀ་སྔོན་མ་རྩིས་བསུབ་གནང་ཚར། ནས་ཁ་སང་ཁོང་ཚོ་འཆར་ཡིག་ལ་བོད་ཀྱི་ཐེབས་རྩ་རྒྱུ་མཚན་ག་རེ་བགྲངས་འདུག་ཟེར་ན། རྒྱུ་མཚན་གཙོ་བོ་འདི། དེ་སྔ་ང་ཚོ། དེ་སྔ་ག་ཚོད་རེད། བོད་མི་སྒྲིག་འཛུགས་དང་དམིགས་བསལ་ཨ་ནི་བོད་ཀྱི་ཐེབས་རྩ་བར་དུ་ལ་ཡིག་ཆ་བཞག་ཡོད་རེད། འདི་ནང་ལ་དངུལ་གྱི་བརྒྱུད་ལམ་འདི་ད་བོད་ཀྱི་ཐེབས་རྩ་བརྒྱུད་ནས་བྱེད་ཀྱི་ཡིན་ཞེས་བཞག་བསྡད་ཡོད་རེད། ཡིན་ན་ཡང་བཀའ་ཤག་ནས་ཐད་ཀར་དངུལ་བཞེས་ཡ་འདི་direct funding འདི་བཞེས་ཡ་འདི་ཨ་ནི་འབད་བརྩོན་གནང་ཤག་ཨ་ནི་ཁ་སང་ང་ཚོ་བོད་ཀྱི་འབྲེལ་མཐུད་པ་ང་ཚོ་དེ་དྲ་རྒྱ་བརྒྱུད་ཚོགས་འདུ་ཚོགས་པའི་སྐབས་ལ་དེ་འདྲའི་ཁྱེད་རང་ཚོ་གིས་དེ་འདྲས་བཤད་སོང་། འདི་ཡོང་དུས་སྒང་ལ་སྔོན་མ་ང་ཚོའི་གི་ཁས་ལེན་དང་འགལ་ཟླ་འགྲོ་སོང་། འདི་སོང་ཙང་ཨ་ནི་རྩིས་བསུབ་བཏང་གི་མེད་ཞེས་བརྗོད་ར་བ་ཁོ་ཐུགས་ཐག་ཆོད་ཤག་ང་ཚོ་ལན་ལ་ག་རེ་ཕུལ་ཡོད་ཟེར་ན། ཐད་ཀར་དངུལ་རག་ཡ་འདི་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཞེ་དྲག་རེད་བོད་མི་སྒྲིག་འཛུགས་ལ། ཐད་ཀར་དངུལ་རག་ཡ་འདི་གིས་བོད་མི་སྒྲིག་འཛུགས་ཚགས་ཚུད་པོ་ཡོད་པ། ང་ཚོ་ག་ཚོད་རྒྱལ་ཁབ་གཞན་དག་ནང་བཞིན་དངུལ་ལེན་ཐུབ་ཀྱི་ཡོད་པ། ལས་ཀ་བྱེད་ཐུབ་ཀྱི་ཡོད་པ་མཚོན་གྱི་ཡོད་རེད། ལར་ནས་ཐད་ཀར་དངུལ་རག་པ་ཡིན་པ་ཡིན་ན། ང་ཚོ་ག་ཚོད་རེད་བོད་མི་སྒྲིག་འཛུགས་སོ་སོ་རྐང་པ་ག་ལངས་ཐུབ་ཡ། གཅིག་སྒྲིག་འཛུགས་ཆགས་ཀྱི་ཡོད་པ་ལ་བརྟེན་ནས་འདི་སོང་ཙང་ང་ཚོས་ཞུས་བཞག་པ་རེད། ཨ་ནི་དངུལ་གཞན་ག་ཚོད་རག་གི་ཡོད་པ་ཡིན་ན་ཡང་འདི་Tibet Fund བརྒྱུད་ནས་རང་ཡོང་གི་ཡོད་རེད། བྱས་བྱས་འགྲེལ་བཤད་ཞུས་པ་ཡིན་ཏེ། ཨ་ནི་ཁོང་རྣམ་པ་ཚོགས་འདུ་གཉིས་པ་ཚོགས་དུས་སྒང་ལ་ཨ་ནི་ད་ཁ་རྩིས་བསུབ་བཏང་ཡ་འདི་གནང་ཡག་ཐུགས་ཐག་ཆོད་མི་འདུག་འདི་སོང་ཙང་ཨ་ནི་ཁ་སང་དཔལ་འབྱོར་བཀའ་བློན་གསུངས་པ་ནང་བཞིན་རེད། དཔལ་འབྱོར་བཀའ་བློན་རང་མཚན་ཐོག་ནས་ཕྱག་བྲིས་ཕུལ་བཞག་ཡོད་རེད། ཨ་ནི་ང་ཚོས་ཀྱི་མཇུག་མ་སྤྱི་ཟླ་5་པ་ཚོགས་འདུ་ཚོགས་པའི་སྐབས་ལ་རྩིས་བསུབ་བཏང་ཚར་བའི་རེ་བ་བྱེད་ཀྱི་ཡོད། ང་ཚོ་ཡིན་པ་ཡིན་ན་ཡང་ཁོང་རྣམ་པ་མཉམ་དུ་ཕྱག་ལས་གནང་འདོད་ཡོད་རེད། མུ་མཐུད་ནས་གནང་འདོད་ཡོད་རེད། ཡིན་ནའི་ཐད་ཀར་དངུལ་རག་ཡ་དེ་ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་ཡང་། ང་རང་ཚོ་ལངས་ཕྱོགས་ཐོག་ནས་ཡིན་པ་ཡིན་ན་གང་ཅིའི་ཐོག་ནས་གནད་འགག་ཡིན་ཙང་འདི་ལ་ང་ཚོ་གི་ག་ཚོད་རེད། འགྱུར་བ་བཏང་བྱས་ཐད་ཀར་དེ་མེད་པ་བཟོས་བྱས་ཡང་ཆ་ཚང་ཁོ་རང་ཚོ་བརྒྱུད་དེ་རག་ཡ་དེ་ང་ཚོས་བྱེད་ཐུབ་པ་མི་འདུག་བྱས་བྱས་ད་རེས་ཡང་ང་ཚོས་ལངས་ཕྱོགས་དེ་འདྲ་ཞིག་ལེན་ཡོད་བྱས་བྱས་གྲོས་ཚོགས་སྙན་སེང་ཞུ་ཡ་ཡིན། ལར་ནས་ཨ་ནི་སྤྱི་ཟླ་5་པ་ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་གནས་ཚུལ་བཟང་པོ་ཞིག་ཞུ་ཡ་གི་ང་ཚོ་རེ་བ་ཞུ་གི་ཡོད། ད་རིང་དེ་ཉི་མ་མཐའ་མ་ཡིན་ཙང་ཚོགས་གཙོ་སྦྲེལ་པོ་གཉིས་ནས་སྟངས་འཛིན་ཧ་ལས་པ་ཡག་པོ་གནང་སོང་། རྣམ་པ་ཚང་མས་ཆ་ཤས་ཡག་པོ་ཞེ་དྲག་ལེན་གནང་སོང་། ཨ་ནི་ཏན་ཏན་རང་ཨ་ནི་ག་ཚོད་རེད་ང་ཚོ་ཚོགས་འདུ་རེ་གྲོས་ཚོགས་རེ་རེ་ཚོགས་ཡོང་དུས་སྒང་ལ་སློབ་གསོ་ཡིན་ནའི་རེད། ཡག་པོ་ཞེ་དྲག་ཐེབས་ཀྱི་འདུག་དེ་ད་ལྟ་བར་དུ་ང་ཚོའི་མི་ཚེ་འདི་ནང་ལ་ལས་དང་དབང་གིས་ལས་ཀ་མཉམ་དུ་བྱེད་དགོས་འཁོད་པ་རེད། ཨ་ནི་ལོ་10་རིང་ག་ལ་ང་རང་ཚོ་ཐོག་ནས་ཧུར་ཐག་འབད་ཐག་ཞུས་པ་ཡིན། ཕྱག་རོགས་བཀའ་བློན་རྣམ་པ་ཐོག་ནས་འགན་འཁྱེར་བའི་ཐོག་ནས་ཨ་ནི་ལས་བསྡོམས་རེ་གང་ཅིའི་ཐོག་ནས་ཡིན་པ་ནས་ཡང་ཧུར་ཐག་འབད་ཐག་ཞུས་པ་ཡིན། མི་མང་ཡོངས་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ད་ག་ནང་བཞིན་རྣམ་པ་ཚོ་ཡིན་ནའི་ཡང་ཕྱར་གྲུ་མཉམ་འདེགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། ཨ་ནི་རྣམ་པ་ཚོ་ད་སོ་སོའི་ས་ཆ་ལ་ཕེབས་པའི་སྐབས་ལ་ལམ་ལ་བར་ཆད་མ་ཡོང་བ་དང་སྐུ་ཁམས་གསོ་ཐང་ཐོག་ནས་འབྱོར་བའི་སྨོན་འདུན་ཞུ་གི། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཉི་མ་ཁ་ཤས་སྔོན་ལ་ཞུས་པ་དེ་རེད། ཁ་སང་སྤྱི་འཐུས་སྒེར་གྱི་གསལ་བཤད་ཞུ་ཡ་དེ་རེད། ཨ་ནི་ད་ལྟ་ཏོག་དབྱིབས་ནད་ཡམས་ཚོགས་ཆུང་བལ་ཡུལ་དོན་གཅོད་དབུ་བཞུགས་ཐོག་ནས་ཏོག་དབྱིབས་ནད་ཡམས་ཚོགས་ཆུང་ལ་ཡ་འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་ཡོད་པའི་གི་མི་སྣ་ནས་ཨ་ནི་དངུལ་གྱི་འབྲེལ་བ་བྱུང་བཞག་ཞུ་ཡ་གི་གནད་དོན་དེ་རེད། ཡར་ལངས་བསྡད་མཁན་དེ་གི་དེ་དུས་གསལ་པོ་ཞེ་པོ་ཞུས་ཡོད། དཔང་རྟགས་ཡོད་ལ་ཐོ་གཞུང་ཡང་ཡོད་ཟེར་ཞུ་ཡ་དེ་རེད། དེ་སྤྱི་འཐུས་ཅིག་ཡིན་པའི་གི་ས་གནས་ཀྱི་གནས་བབ་ལ་ཡང་ཧ་གོ་བའི་གནས་ཚུལ་དེ་རེད། ད་ངས་ད་ལྟ་ཞུ་ཡ་དེ་འཛིན་སྐྱོང་གི་ངོས་ནས་གནད་དོན་དེ་མཁྱེན་ཡོད་རེད་ཡོད་མ་རེད། ཞིབ་འཇུག་གནང་ནས་ག་རེ་ཆགས་སོང་ཞུ་ཡ་དེ་རེད། ད་ཞིབ་འཇུག་གནང་ནས་སྐབས་དེ་དུས་བལ་ཡུལ་དོན་གཅོད་ཀྱིས་ཧ་གོ་གི་མི་འདུག་གསུངས་སོང་ཞུ་ཡ་དེ་རེད། ཧ་མ་གོ་བ་དེ་མིན་པ་དང་མིན་པ་ཁྱབ་ཀྱི་མ་རེད་ཟེར་ཁ་སང་ངས་ཞུ་ཡ་དེ་རེད་ལ། དེ་ཡིན་དུས་ངས་ད་ལྟ་ཞུ་ཡ་དེ་བདེ་སྲུང་སྐབས་དེ་དུས་ངས་བདེ་སྲུང་དང་འབྲེལ་ནས་ངས་ཞུས་མེད། མཚམས་བཞག་རོགས་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་གསུང་རྒྱུ་དེ་ལ་ཚོགས་གཙོ་གིས་བདག་པོ་རྒྱག་དགོས་རེད་དྲན་གྱི་འདུག་སྤྱི་འཐུས་དེ་ལ་ཁ་སང་སྤྱི་འཐུས་སྒེར་གྱི་གསལ་བཤད་བྱེད་ཡག་གི་གོ་སྐབས་སྤྲད་ཡོད་རེད། ད་དེ་རིང་དེ་ལ་བཤད་བསྡད་ཡག་དེ་སྤྱི་འཐུས་སྒེར་གྱི་གསལ་བཤད་བྱེད་ཡག་གི་གོ་སྐབས་རེད་པས། ལས་རིམ་ག་རེ་འོག་ནས་ཆ་རྐྱེན་སྤྲད་ཡོད་རེད། དེ་ཡིན་དུས་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་ང་ཚོ་གི་ངོས་ནས་ཁོ་ཁུངས་སྐྱེལ་མ་ཐུབ་པ་ལ་ངོས་འཛིན་བྱེད་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་ཐག་གཅོད་བྱེད་དགོས་ཀྱི་རེད་དྲན་གྱི་འདུག་མ་གཏོགས་ད་གཞི་ནས་བཤད་བྱས་ན་ང་ཚོ་གྲོས་ཚོགས་མགོ་ནས་བཟོ་ཡ་རེད་པས་ག་རེ་རེད། ད་ཡང་བསྐྱར་བཤད་མེད་པ་བྱས། འདི་ཡིན་ག་རེ་ཟེར་དགོས་རེད། དཔང་རྟགས་ཁུངས་སྐྱེལ་ག་རེ་ཡོད་པ་ཡིན་ནའི་བདེ་སྲུང་ལས་ཁུངས་ཕུལ་བཞག་རོགས་གནང་། དེ་ནས་ཚོགས་དྲུང་ལས་ཁུངས་ཀྱི་དགོངས་ཞུ་ཁག་སྙན་སྒྲོན། ཚོགས་དྲུང་གི་དགོངས་ཞུ་ཁག་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཤོག་ཁག་སྙན་སྒྲོན་ཞུ་གི་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་མཆོད་འབུལ་ཆེད་ཚེས་23་ཉིན་གྱི་སྔ་དྲོའི་ཚོགས་ཐུན་གཉིས་དགོངས་ཞུ། ད་འདི་ཚར་བ་བྱས་བྱས་ན་ཡོད་རེད། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་སྨན་པའི་དུས་ཚོད་གནང་བ་བཞིན་ཕྱི་ཚེས་23་ཉིན་རྒྱབ་ཚོགས་ཐེངས་རིང་དགོངས་ཞུ། སྤྱི་འཐུས་བློ་བཟང་གྲགས་པ་ལགས་ལས་དོན་གལ་ཆེ་ཞིག་གི་རྐྱེན་པས་ཕྱི་ཚེས་23་ཉིན་ཉིན་རྒྱབ་ཀྱི་ཚོགས་ཐེངས་དགོངས་ཞུ། སྤྱི་འཐུས་ཟླ་བ་ཚེ་རིང་ལགས་སྐུ་གཟུགས་བདེ་མིན་གྱིས་ཕྱི་ཚེས་26་དང་27་ཉིན་གཉིས་རིང་དགོངས་ཞུ། སྤྱི་འཐུས་ཚེ་དབང་རིག་འཛིན་ལགས་ལས་དོན་གལ་གནད་རྐྱེན་པས་ཕྱི་ཚེས་26་ནས་གྲོས་ཚོགས་མ་གྲོལ་བར་དགོངས་ཞུ། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཕྱི་ཚེས་27་ཉིན་གྲོས་ཚོགས་སུ་བཅར་ཐུབ་མིན་གྱི་དགོངས་ཞུ། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་ཕྱི་ཚེས་27་ཉིན་གྱི་གྲོས་ཚོགས་སུ་བཅར་ཐུབ་མིན་གྱི་དགོངས་ཞུ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ལས་དོན་གཞན་ཞིག་གིས་ཕྱི་ཚེས་27་ཉིན་དགོངས་ཞུ། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཞུ་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཅུ་པ་ཚོགས་གཙོའི་གི་མཇུག་བསྡོམས་གཏམ་བཤད་བྱས་དེ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་དཔལ་ལྡན་བཀའ་བློན་རྣམ་པ། དཔལ་ལྡན་ཚོགས་གཞོན་མཆོག་གིས་དབུས་པའི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་ཞུ་ཡ་ལ། ད་དེ་རིང་གྲོས་ཚོགས་ཚོགས་དུས་བཅུ་པ་འདིའི་ཐོག་ལ་ཡ་མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་18་ཙམ་བཞག་ཡོད་རེད། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གཅིག་བཞག་ཡོད་རེད། སྤྱི་འཐུས་སྒེར་གྱི་གྲོས་ཆོད་གཅིག་བཞག་ཡོད་རེད། གྲོས་འཆར་གསུམ་བྱུང་བ་རེད། བཀའ་ཤག་གི་གསལ་བཤད་གཅིག་བྱུང་བ་རེད། དཔལ་འབྱོར་ལས་རིམ་བཞི་བྱུང་བ་རེད། དཔལ་འབྱོར་ལས་རིམ་བཞི་འདི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད། ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ། བསྐྱར་བཅོས་སྔོན་རྩིས་གདོང་ལེན། ཨ་ནི་2021-22་ལོའི་གདོང་ལེན་འདི་བཞི་དེ་རེད། དེ་ནས་དྲི་བ་དྲིས་ལན་གཅིག་བྱུང་བ་རེད། མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་གཅིག་གཞུང་འབྲེལ་གྱི་གྲོས་ཆོད་བཞི། སྤྱི་འཐུས་སྒེར་གྱི་གསལ་བཤད་གཅིག་འོ་འདུག་སེ་ཆགས་བསྡད་ཡོད། ད་རིང་གསལ་པོ་བྱས་ནས་ཞུ་ཡ་ལ། གྲོས་ཚོགས་ཕྱི་ཟླ་9་པའི་ནང་གྲོས་ཚོགས་ཚུགས་ཡ་འདི་བཅའ་ཁྲིམས་དོན་ཚན་40་པ་ནང་བཞིན་བྱས་ནས་ནད་ཡམས་འདིའི་རྐྱེན་ནས་ཚུགས་ཐུབ་ཀྱི་མེད་པ་ཡིན་ཙང་བཅའ་ཁྲིམས་ཕར་འགྱངས་བྱས་ཁ་ས་ཚོགས་འདུ་ཕར་འགྱངས་བྱས་འདི་ཨ་ནི་བཅའ་ཁྲིམས་དོན་ཚན་6་པ་དང་ཨ་ནི་བཅའ་ཁྲིམས་དོན་ཚན་49་པའི་ནང་གསེས་གཉིས་པ་གཞིར་བཟུང་བྱས་ནས་ཕར་འགྱངས་བྱས་བཞག་པ་ཅིག་ཡིན། འདི་ཞུ་ཡ་ཡིན། དེ་ནས་ད་ལྟ་སྤྱི་མང་གཏུག་བཤེར་དང་འབྲེལ་བའི་ད་ཅིག་ག་རེ་ཟེར། དོན་ཚན་69་པའི་ལྟ་བ་འདིའི་ཐོག་ལ་བཀའ་མོལ་མང་པོ་ཞུས་བྱུང་སོང་། དེ་རེད་ཡིན་ཙང་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་གི་ཚོར་སྣང་ག་རེ་ཡོད་པ་འདི་མཁྱེན་པ་གནང་དགོས་འདི་གལ་ཆེན་པོ་རེད། འདི་གཅིག་ཞུ་ཡ་ཡིན། དེ་ནས་དེ་རིང་གི་གྲོས་ཚོགས་འདི་ཚོགས་གཙོའི་ངོས་ནས་ཚོར་སྣང་ཟེར་ནའི་རེད། མཐོང་སྣང་འདི་ག་འདྲ་བྱུང་ཞུས་པ་ཡིན་ན། འདི་སྔོན་ལ་ཅིག་གྲོས་ཚོགས་ཚུགས་པའི་སྐབས་ལ་ཅིག་ཞུས་པ་ཡིན། གྲོས་ཚོགས་ཀྱིས་མང་ཚོགས་སྣེ་ཁྲིད་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ། ང་ཚོའི་གྲོས་ཚོགས་འདི་སྤྱི་ཚོགས་དྲ་ལམ་འདི་འདྲས་ཀྱི་ཨ་ནི་གྲོས་ཚོགས་སྣེ་ཁྲིད་འགྲོ་མཁན་འདྲ་ཞིག་མཐོང་སོང་། ད་འདི་སྒུལ་ཤུགས་ལོག་པ་འདྲ་ཞིག་ཚོར་སྣང་བྱུང་། ལྷག་པར་དུ་སྤྱི་ཚོགས་ནང་ལ་དཀྲུག་རྐྱེན་བཟོས་བསྡད་མཁན་འདི་གས་ཀྱི་རྗེས་སུ་འབྲངས་ནས་ཨ་ནི་གནས་ཚུལ་མང་པོ་ཞིག་འདི་ནང་གླེང་ཡོང་གི་འདུག་ད་མ་འོངས་པ་ལ་འདི་ཚོའི་རིགས་འདི་མེད་པ་བྱས་ན་ཡག་པོ་ཡོད་རེད་བསམ་འདུག་ང་རང་ཚོ་རང་གི་རྣམ་དཔྱོད་ག་རེ་སྟོན་ཡ་འདུག་ང་རང་ཚོ་རང་གི་རྩལ་ག་རེ་སྟོན་ཡ་འདུག་སྤྱི་པའི་གི་དོན་དག་ལ་ག་རེ་བྱས་འདུག་འདུག་སེ་གནང་ཐུབ་ཡིན་ན་ཡག་པོ་ཡོད་རེད། འདི་ཅིག་ཞུ་ཡ་ཡིན། དེ་ནས་ད་དེ་རིང་གྲོས་ཚོགས་འདི་ཚུགས་པའི་སྐབས་ལ་འཕྲོད་བསྟེན་ལས་ཁུངས་ཀྱིས་ད་གྲོས་ཚོགས་མ་གྲོལ་བར་དུ་ཅིག་ཏོག་དབྱིབས་གཉན་རིམས་སྔོན་འགོག་གནང་ཡའི་ཆེད་དུ་ཕྱག་ལས་ཡག་པོ་ཞེ་དྲག་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་བྱས་ནས་ཕྱི་དྲིལ་སྒྲ་བརྙན་ཚན་པ་གིས་ཞེ་དྲག་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་མ་ཡིན་པའི་ད་ཅིག་བདེ་སྲུང་ལས་ཁུངས་རེད། ད་གང་ཅི་གྲོས་ཚོགས་འདི་ཡག་པོ་ཅིག་ཡོང་ཡ་ལ་ང་རང་ཚོ་ཚང་མ་ལོག་གི་མཐུན་འགྱུར་མ་གནང་བ་ཡིན་ན་ཡོང་ཡ་ཡོད་མ་རེད། དེ་ཙང་འཛིན་སྐྱོང་བཀའ་ཤག་གཙོ་བོར་གྱུར་པའི་ལས་ཁུངས་ཁག་རེད། ཨ་ནི་དམིགས་བསལ་གྱི་ད་ང་རང་ཚོ་གྲོས་ཚོགས་ག་དུས་ཚུགས་པ་ཡིན་ནའི་ཚོགས་དྲུང་ལས་ཁུངས་ཀྱི་ད་ཚོགས་དྲུང་དབུས་པའི་ཨ་ནི་ལས་བྱེད་དེ་ཚོ་དུས་ཚོད་ཐལ་བ་བཞུགས་དགོས་ཀྱི་ཡོད་རེད། ལས་ཁུངས་གྲོལ་བའི་དུས་ཚོད་ལ་ཕེབས་ཡ་ཡོད་མ་རེད། ཕྱི་པོ་བཞུགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེ་རིང་གི་གྲོས་གཞི་གྲོས་འཆར་གཅིག་གི་བརྒྱུད་ནས་ཡང་བསྐྱར་ང་ཚོ་གྲོས་ཚོགས་འཕར་མ་ཅིག་ཚུགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟའི་བསམ་བློའི་ནང་བྱས་པ་ཡིན་ན་ཕྱི་ཟླ་5་པའི་ནང་འགྲོ་ཅིག་ད་ཚོགས་གཙོ་གཉིས་ཀྱི་བསམ་བློ་འདི་འདྲ་ཅིག་ཡོད། དེ་འདྲ་ཡིན་ཙང་ཚང་མ་ལོ་འདིའི་སྐབས་ལ་ཕེབས་ཐུབ་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། འདི་བྱས་མཐའ་སྡོམ་འདི་ལ་ཡ། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་གྲོལ་བ་ཡིན།